གཉིས་མཉམ་དུ་འཚོ་བ་སྐྱེལ་དུས་ཙམ་པ་སྐྱོ་དེ་ཕྱི་ལོགས་ལ་ཡོང་འབབ་བསགས་ག་ཕྱིན། མོ་རང་ནང་བསྡད་དུས་ཙམ་པ་སྤྱིར་བཏང་ནས་ཟ་ཡ་གོན་ཡ་བཏུང་ཡ་སྤུ་གུ་སློབ་གྲྭ་སྐྱེལ་ཡ་དེ་ཚོ་སྣང་དག་ཡོད་མ་རེད་བ། སྤུ་གུ་སློབ་གྲྭ་གཏོང་ཡ་གི་དངུལ་དེ་ཚོ། ད་དེ་ནས་ག་རེ་འདུག་ཟེར་ན་སྐྱོ་དེ་གི་དེ་འདྲས་བྱས་བྱས་ཅིག་གཡུག་ཡོང་དུས་ཙམ་པ་ད་མོ་རང་ག་རེ་ཟེར་སོང་ན་ཞིང་ཁ་བཏབ་ཡ་དང་ནང་ལས་བྱེད་ཡ་མ་གཏོགས་ག་གེ་ཤེས་ཀྱི་མི་འདུག་ས། དེ་མ་ཤེས་དུས་ཙམ་པ་ད་ག་རེ་འདུག་ཟེར་ན་འཚོ་བ་སྒང་ལ་ཡ་དཀའ་ངལ་སྤུ་གུ་ལ་ཡ་ག་རེ་འདུག་ཟེར་ན་ད་སྤུ་གུ་གི་འགྲོ་སོང་ཐོག་ལ་ཡ་བསམ་བློ་མང་པོ་བཏང་དགོས་ཡ་ཅིག་དེ་འདྲས་ཅིག་ཆགས་སོང་ཟེར་གི་འདུག་བ། ཁྱེད་རང་ཚོ་བསམ་བློ་བཏང་དང་དངོས་གནས་དྲང་གནས་སྐྱོ་པོ་སྐྱོ་པོ་མ་རེད་པས། བྱས་ཙང་གི་ཆེ་ང་རང་ཚོ་གི་ཆུ་མ་ཤོར་གོང་ནས་ཆུ་རགས་རྒྱབ་ཡ་དེ་ཧ་ལས་པའི་གི་གལ་ཆེན་པོ། ང་ཚོ་བུད་མེད་གང་འདྲ་ཅིག་ཡིན་ནའི་རེད། བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་གཉིས་ཆར་ལ་ཟེར་གི་ཡོད་ད། དེང་དུས་ཀྱི་སྤྱི་ཚོགས་འདི་གི་ནང་ལོགས་ལ་ག་རེ་ཟེར་སོང་ན་ང་རང་ཚོ་གི་སོ་སོ་གི་ཡོང་འབབ་བསགས་ཡ་གི་ཐབས་ཤེས་འོ་ཡ་ག་རེ་འདུག་ཟེར་ན་མཚམས་མཚམས་དགོས་དུས་ཙམ་པ་སོ་སོ་གི་ནང་མི་དང་འབྲེལ་བ་ཟབ་པོ་བྱེད་དགོས་རེད། ད་དུང་དེ་མ་ཚད་པའི་གི་སོ་སོ་གི་སྐད་ཆ་བཤད་སའི་གི་གྲོགས་མོ་རེ་གཅིག་རེ་གཉིས་ཡིན་གཅིག་མིན་གཉིས་དགོས་པ་རེད་ད། གཞན་མ་ཤོག་ག་རེ་འདུག་ཟེར་ན་དེ་འདྲས་ཅིག་བྱས་བཟའ་ཚང་ཁ་བྲལ་ཅིག་ཕྱིན་པ་ཡིན་ན་མི་མི་ཁ་བྲལ་ཕྱིན་རྒྱུ་རེད་བ། དེ་ཐབས་ཤེས་ཡོད་མ་རེད་བ། ཨ་ནི་དེ་དུས་ཙམ་པ་སོ་སོ་གཅིག་པོ་ཁེར་རྐྱང་ལ་ལས་པའི་གི་ག་རེ་འདུག་ཟེར་ན་དེ་འདྲས་རེད་འདུག་བ། བྱས་ཙང་ག་ཆེ་ངའི་རེ་བ་ལ་ཡ་ད་ང་རང་ཚོ་ག་རེ་འདུག་ཟེར་ན་མ་གཞི་ཡང་ངས་དེ་འདྲས་ལབ་དུས་ཙམ་པ་མི་ཁ་ཅིག་གི་གོ་བ་ལོག་སྒྲུབ་བྱས་བྱས་འོ་ཙི་ལ་ད་ཡིན་ན་སོ་སོ་ཁྱོ་ག་དེ་གས་ད་ཨ་ཅེ་དེ་གས་ལ་དོགས་ཟོན་མ་བྱེད་ན་བསམ་བྱས་ཡང་དོགས་པ་རྐྱང་རྐྱང་བྱས་བྱས་ག་རེ་འདུག་ཟེར་ན་དེ་འདྲས་བྱས་མ་སྡོད་ལ། ཡིན་ནའི་ལས་སོ་སོའི་སེམས་ནང་ལོགས་ལ་རྦད་དེ་ཁོ་ར་ད་ག་རེ་འདུག་ཟེར་ན་གྲ་སྒྲིག་ཅིག་ཡོད་པ་བྱས་པ་ཡིན་ན་དེ་དུས་ནམ་ཡང་སོ་སོ་ག་རེ་འདུག་ཟེར་ན་ལྟེམ་གི་རེད་བ། ལྟེམ་ཆ་བྱེད་ཀྱི་རེད་བ། རེད་མ་རེད། ཁྱེད་རང་ཚོ་གི་བྱས་ན་དེ་འདྲས་རེད་མ་རེད། ལྷན་རྒྱས་རྣམ་པ། ཉི་མ་བརྗོད་དང་ཧྲིལ་པོ་ཧྲིལ་ཡང་། རེད་པ་རེད་ལྷན་རྒྱས། ཨ་ནི་ངས་ཁྱེད་རང་ཚོ་ལ་ཡང་སྐད་ཆ་དྲིས་དགོས། ལྷན་རྒྱས་རྣམ་པ་དེ་ནང་ལོགས་ལ། ཁྱེད་རང་ཚོ་གི་བྱས་པ་ཡིན་ན་ང་རང་ཚོ་ད་ག་རེ་འདུག་ཟེར་ན་དགའ་རོགས་འགྲིག་པ་ཡིན་ནའི་རེད། བཟའ་ཚང་འགྲིག་པ་ཡིན་ནའི་རེད། ཁྱེད་རང་ཚོ་གི་བྱས་པ་ཡིན་ན་དངུལ་དེ་གལ་ཆེ་གི་རེད། ཡང་མིན་ན་ག་རེ་འདུག་ཟེར་ན་བརྩེ་དུང་དེ་གལ་ཆེ་གི་རེད། དངུལ་གལ་ཆེ་གི་རེད་བསམ་གི་འདུག་ན་དངུལ་རྒྱབ་ཤོག་ཨ། གལ་སྲིད་བརྩེ་དུང་གལ་ཆེ་གི་རེད་བསམ་འདུག་ན་ང་རང་ཚོ་གི་བརྩེ་དུང་རྒྱབ་ཤོག་ཨ། དངོས་གནས་ངས་སྐད་ཆ་དྲང་པོ། ངས་ཁྱེད་རང་ཚོ་ལ་ཡ། ཧང་སང་ཡ་སྐོར་བཤད་ཡ་རེད། དངོས་གནས་དྲང་གནས་ངས་ཅིག་བཤད་དུས་ཙམ་པ་ཁྱེད་རང་ཚོ་དགའ་པོ་ཞིག་ཡོང་ངོ་། དངུལ་གལ་ཆེ་གི་རེད། བརྩེ་དུང་གལ་ཆེ་གི་རེད། ཁྱེད་རང་ཚོ་བལྟས་པ་ཡིན་ན། དངུལ་ཡིན་ན་དངུལ་རྒྱབ་ཤོག་ཨ། བརྩེ་དུང་ཡིན་ན་བརྩེ་དུང་རྒྱབ་ཤོག་ཨ། འོ་ཡ་ང་རང་ཚོ་གི་སོ་སོའི་གི་ལྟ་བ་དེ་མར་ཤོད་ཤོག་ཨ། དངུལ་དང་བརྩེ་དུང་གཉིས་ག་རེ་གལ་ཆེ་གི་རེད། བརྩེ་དུང་དང་དངུལ་གཉིས་ག་རེ་གལ་ཆེ་གི་རེད། 爱情爱情重要哎。ཁ་ཅིག་གིས་钱重要ཟེར། ཁ་ཅིག་གིས་爱情重要ཟེར། 我要爱情ཟེར། ཁྱེད་རང་ཚོ་ག་རེ་དགོས། ཡག་པོ་ལབ་དང་ཡག་པོ་བསམ་བློ་བཏང་བྱས། གཞན་དག་དེ་གས་ལས་མར་རྒྱབ་ཤོག་ཨ། ང་ཚོ་འདི་ནང་ལ་མི་ཆོག་ཏུ་འདུག་བ། མི་100ལྷག་ཙམ་འདི་ནང་ནས་ག་རེ་འདུག་ཟེར་ན་为什么རེ་གཅིག་རེ་གཉིས་མི་ཆོག་ལན་མ་རྒྱབ་པའི་རྒྱུ་མཚན་ག་རེ་ཡིན་ན། ཁ་ཅིག་གིས་爱情重要། ཁ་ཅིག་གིས་བརྩེ་དུང་གལ་ཆེ་གི་རེད་ཟེར་གི། ཁ་ཅིག་གིས་དངུལ་གལ་ཆེ་གི་རེད་ཟེར་གི། འོ་ཡ། སྐར་མ་གི་བསམ་བློ་མགྱོགས་པོ་བཏང་ཤག་སྐར་མས་ད་གིན་爱情重要ཟེར། ད་ད་ལྟ་ག་རེ་འདུག་ཟེར་ན་ཡང་钱和爱情都重要ཟེར་ཁ་ཅིག་གིས། 因果ལས་རྒྱུ་འབྲས་ཟེར་དེ་གལ་ཆེ་ཤོས་རེད་ཨ། ངས་རང་ལ་ལབ་དགོས། མི་མི། 那个བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་这个བུ། 在人性最黑暗的ག་རེ་འདུག་ཟེར་ན་一面的ད་ག་རེ་འདུག་ཟེར་ན་ང་རང་ཚོ་གི་མི་ཟེར་ཡ་ཅིག་འུ་ཐུག་རེད་བ། མི་ཟེར་ཡ་དེ་འུ་ཐུག་རེད་བ། འུ་ཐུག་མགྱོགས་ཀྱི་མི་གཅིག་གི་ངོས་ནས་བཤད་པ་ཡིན་ན། 因果ཟེར་ཡ་དེ་དངོས་གནས་དྲང་གནས་ལས་རྒྱུ་འབྲས་ཟེར་ཡ་དེ་སྣང་བ་ཅིག་བཏང་གི་མི་འདུག་བ། དེང་སང་མི་ལ་ལས་རྒྱུ་འབྲས་འདུག་གས། འོ་ཙི་ལ། དེང་སང་ད་དུང་ལས་རྒྱུ་འབྲས་ལབ་ད། སྐུ་མཁྱེན། ལས་རྒྱུ་འབྲས་ཟེར་ག་བ་ཡོད་རེད། དཀོན་མཆོག་ཟེར་ག་བ་ཡོད་རེད། དམྱལ་བ་ཟེར་ག་བ་ཡོད་རེད་ཟེར་ཚུར་འདུག་སྐད་ཆ་དྲིས་ཡོང་། མི་ཁ་ཅིག་ཡིན་ནའི་ལས་ཁ་ནང་ནས་ག་རེ་ཟེར་བ་རེད་ཟེར་སོང་ན་རྟག་པར་ཅིག་ལས་རྒྱུ་འབྲས་ཟེར་བ་རེད། ཆོས་མ་ཎི་ཟེར་བ་རེད། ཞི་བ་ཟེར་བ་རེད། ཡིན་ནའི་ལས་ག་རེ་འདུག་ཟེར་ན་དངོས་གནས་དྲང་གནས་དེང་སང་མི་དེ་འདྲས་ཉུང་ཉུང་རེད་འདུག་ག་ལས་རྒྱུ་འབྲས་ལྟ་མཁན། སྐད་ཆ་དྲང་པོ་དྲང་བཞག་ཡིན་ཙང་། ད་ངས་ཁྱེད་རང་ཚོ་ལ་ལབ་དགོས་ཨ་ལ། མི་རེ་རེ་གིས་ག་རེ་འདུག་ཟེར་ན་ངས་ཁྱེད་རང་ཚོ་ལ་ཡ་爱情到底ག་རེ་འདུག་ཟེར་ན་ང་རང་ཚོ་གི་བརྩེ་དུང་འདི་གལ་ཆེ་གི་རེད། ཡང་མིན་ན་ག་རེ་འདུག་ཟེར་ན་ང་རང་ཚོ་གི་དངུལ་འདི་པེ་ཤག་འདི་གལ་ཆེ་གི་རེད། ངས་ཁྱེད་རང་ཚོ་ད་ལྟ་ལབ་དགོས་ཨ། ད་འདི། 姐姐说的说的太对了，现在的社会上，对吧？没有几个ག་རེ་འདུག་ཟེར་ན་ད་真正的ག་རེ་འདུག་ཟེར་ན་དངོས་ཡོད་དྲང་ཡོད་ཀྱི་ལས་རྒྱུ་འབྲས་སྲུང་བྱས་ལས་ཀ་བྱེད་མཁན་ཉུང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 ་ཆགས་ཚར་བའི་གི་དུས་རབས་ཅིག་སླེབས་ཚར་བ་རེད་ད་ལྟ། 先挣钱再爱情哎。 ཨ་ནི་མི་རང་དངུལ་བསགས་པའི་བར་དུ་དེ་བ་ལ་ཡ་ག་རེ་ཟེར་སོང་ན་དངུལ་བསགས་པའི་བརྒྱུད་རིམ་དེའི་ནང་ལོགས་ལ་བསགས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 ་最后你ག་རེ་འདུག་ཟེར་ན། ཨ་ཅོ་མ་གཞི这样也挺好的。 ལ་ང་རང་ཚོ་དྲུག་དྲུག་ཉི་མ་དེང་སང་རྒྱབ་ཤོག་ཨ། 我要真正的爱情ཟེར། 真正的爱情少之少的又少རེད། 现在的话ངས་ཁྱེད་རང་ཚོ་ལབ་དགོས་ཨ། སོ་སོ་གི་ཁེ་ཕན་གྱི་ཆེད་དུ་ག་རེ་འདུག་ཟེར་ན་བརྩེ་དུང་ལ་ཡ་ག་རེ་འདུག་ཟེར་ན་སྣང་མེད་བཏང་མཁན་མི་མང་པོ་མང་པོ་རེད་ད། 姐妹们啊，错了哦，真正的。 དྲུག་དྲུག་ཉི་མ་དེང་སང་རེ་རེ་སྐྱོན་ཤོག་ཨ། ད་ངས་ཁྱེད་རང་ཚོ་ལ་ལབ་དགོས་ཨ། འོ་ཁྱེད་རང་ཚོ་གིས་ངས་དེ་ནས་མ་བཤད་དུ་དུས་ཙམ་པ་ཁྱེད་རང་ཚོ་གི་སྐུ་མཁྱེན་དེང་སང་འདི་ཡར་ཁྲི་1སྒང་ལ་ཡར་ཞིག་སྐྱེལ་རོགས་གནང་། ད་ལྟ་ག་ཚད་འདུག་ད་ལྟ་གཞི་ནས་5000རེད་ཤག་ཁྱེད་རང་ཚོ་གི་སྐུ་མཁྱེན་ང་རང་ཚོ་གི་10000སྒང་ལ་ཡར་ཞིག་སྐྱེལ་རོགས། མི་རེ་རེ་གི་འདུག་སེ་བྱས་20 20 དེ་ནས་འདྲ་ད་རེད། ག་རེ་བྱས་བསྡད་པ་རེད་ཟེར་སོང་ན། དངོས་ཡོད་དྲང་ཡོད་ཀྱི་གནས་ཚུལ་རེད་ད། 真正的爱情很少对呀。དེ་མ་ངས་དོན་དུ་ལབ་དགོས་ཨ། ད་ངས་དོན་དུ་ལབ་དགོས་ཨ། ད་ངས་ད་ནི 先让我说这个啊，我真的很喜欢一个人。斯琳娜，先等一下，先我ངས་དེ་ལབ་དགོས། ལབ་ཚར་དུས་ཙམ་པ་再你把你的故事讲给我，然后我分析啊。བརྩེ་དུང་དང་ག་རེ་ཟེར་ན་ང་རང་ཚོ་གི་དངུལ་ཟེར་ཡ་ཞིག་འདུག་བ། ད་དེ་གཉིས་ནི་ངས་ཁྱེད་རང་ཚོ་ལ་ཡ་ག་འདྲས་རེད་དོ་སོ་སོ་བསམ་བློ་བཏང་ཡ་ཡོང་རྒྱུ་གི་ངས་ཀྱི་གནས་ཚུལ་ཅིག་ལབ་དགོས་ཨ། སྔས་མ་སྔས་མ་ད་ང་ཚོའི་གི་ལུང་པའི་ང་ཚོའི་ཕ་ཡུལ་ལ་ཡ་གནས་ཚུལ་དེ་སྐད་གྲགས་སྐོར་བྱས་པ་རེད། ང་ཚོའི་ཕ་ཡུལ་ལ་དངོས་གནས་དྲང་གནས་ག་རེ་ཟེར་ན་ཕྱུག་བདག་ཅིག་གི་ནང་གི་བུ་མོ་དང་ཕྱུག་བདག་དེ་ནང་ལ་ཡ་ད་ང་རང་ཚོ་གི་ཟོག་གི་རྫི་བོ་ཡོད་རེད་བ། ཟོག་རྫི་ཡོད་རེད་བ། ཟོག་གི་རྫི་བོ་ཧ་གོ་གི་ཡོད་པས། ངས་འདུག་སེ་ལབ་ཡིན་ན་ཁྱེད་རང་ཚོ་ཤེས་ཀྱི་འདུག་བས། ཕྱུག་བདག་ཅིག་གི་ནང་གི་བུ་མོ། བུ་མོ་རེད་བ། དེ་ནང་ལ་ག་རེ་ཟེར་ན་སྲས་མོ་སྐུ་ཞབས་བུ་མོ་གཅིག་ཡོད་པ་འདྲ། ད་ག་རེ་ཟེར་ན་བུ་མོ་གཅིག་དེ་ནས་ག་རེ་ཟེར་ན་དེའི་ནང་ཚང་འདི་ལ་ཡ་ག་རེ་ཟེར་ན། ཟོག་འཚོ་མཁན་གྱི་རྫི་བོ་གི་ག་རེ་ཟེར་ན་སྤུ་གུ་བུ་གཅིག་ཡོད་ས་རེད་ཤག་ད་ཁོ་རང་གཉིས་ཆུང་ཆུང་ནས་བྱས་བྱས་ཡ་མཉམ་དུ་འཚར་ལོངས་བྱུང་རྒྱུ་རེད་བ། ད་ཆུང་དུས་བྱམས་པ་བཤད་ཐུབ་ཀྱི་རེད་བ། ཨ་ནི་ག་རེ་ཟེར་སོང་ན་བུ་དེ་གི་སེམས་ནང་ལོགས་ལ་བུད་མེད་དེ་ལ་ཡ་བརྩེ་དུང་ཧ་མ་ཧང་སང་ཡག་གི་བརྩེ་དུང་ཡོད་ས་རེད། བུ་མོ་དེ་གི་སྲས་མོ་སྐུ་ཞབས་དེ་གི་སེམས་ནང་ལོགས་ལ་ག་རེ་ཟེར་ན་ད་ང་ཚོ་བྲན་གཡོག་ལབ་ནས་འགྲིག་གི་རེད། ད་ང་རང་ཚོ་གི་ཟོག་འཚོ་མཁན་གི་གཡོག་པོ་རེད་བ། ད་ཁོ་ཚོའི་ནང་གི་གླ་ཆ་སྐོང་དེ་འཇོག་གི་གཡོག་པོ། གཡོག་པོ་གི་བུ་དེ་ལ་ཡ་ག་རེ་ཟེར་ན་བརྩེ་དུང་ཧ་ལས་པའི་གི་ཁོ་རང་གཉིས་བརྩེ་དུང་ཟབ་པོ་ཡོད་ས་རེད། ད་དེ་འདྲའི་བྱས་བྱས་ཁོ་རང་གཉིས་ག་རེ་ཟེར་ན་ད་ཆུང་ཆུང་ནས་ཡ་འཚར་ལོངས་བྱུང་ཡོང་དུས་ཙམ་པ་ག་ལེ་ག་ལེ་ལ་ད་ང་རང་ཚོ་གི་ལོ་ག་རེ་ཟེར་ན་18 19 20་དེ་བ་སླེབས་ཡོང་དུས་ཙམ་པ་ད་དགའ་རོགས་འགྲིག་པ་འདྲ། ཁོ་རང་གཉིས་དགའ་རོགས་འགྲིག་བྱས་ད་ཁོ་རང་གཉིས་ཕར་དགའ་ཚུར་དགའ་བྱས་བྱས་རྦད་དེ་ཁོ་རང་བློས་མ་གཏོང་བློས་མ་གཏོང་མ་ཐུབ་ཡག་གི་ད་ང་རང་ཚོ་གི་གཅིག་དགའ་པོ་ཡོད་རྒྱུ་དེ་ཡོད་དུས་ཙམ་པ་གཅིག་མེད་པས། ཨ་མ་ད་ང་ག་རེ་ཟེར་ན་མི་ཚེ་འདི་ནང་ལོགས་ལ་ག་རེ་ཟེར་ན་མི་འདི་མཉམ་པོ་བསྡད་ཡ་བྱུང་ན་འགྲིག་ཤག་ང་མི་ཚེ་འདི་ནང་ལོགས་ཨ་ཅེ་འདི་མཉམ་པོ་བསྡད་ཡ་བྱུང་ན་ང་དངོས་གནས་དྲང་གནས་ང་རང་གི་བསོད་བདེ་ཡིན་བསམ་བསམ་བཟོ་འདྲ་ཅིག་རེད་བ། ཁོ་རང་གཉིས་དེ་འདྲས་བྱས་བྱས་བསྡད་ཡོང་དུས་ཙམ་པ་ཨ་ནི་ཉི་མ་གཅིག་ག་རེ་ཟེར་སོང་ན་ད། བུ་མོ་དེ་གི་ནང་གི་ད་ག་རེ་ཟེར་ན་ནང་གི་ད་མི་རྒན་པ་དེ་ཚོ་གི་ཧ་གོ་བ་རེད། ཁོ་རང་གཉིས་ཀྱི་གནས་ཚུལ། ཁོ་རང་གཉིས་ཀྱི་གནས་ཚུལ་དེ་འདྲས་བྱས་བྱས་དེ་མཚམས་སྐྱོན་ཤོག་ཨ། ལྷན་རྒྱས་རྣམ་པ་དེ་མཚམས་ཁྲིད་ག་ལ་ཡར་ཞིག་སྐྱོད་དང་། ལྷན་རྒྱས་རྣམ་པ་བེའོ་སྤྲད་ཨ། ཁོ་རང་གཉིས་འདུག་བྱས་བྱས་དགའ་རོགས་འགྲིག་བྱས་ད་ཡོང་དུས་ཙམ་པ་ད་ནང་མི་གི་ཧ་གོ་བ་རེད་བ། བུ་མོ་དེ་གི་ནང་མི་གི་ཧ་གོ་བ་རེད། ད་བུ་མོ་དེ་ཕྱུག་བདག་གི་སྤུ་གུ་རེད་བ། བུ་དེ་བྲན་གཡོག་གི་སྤུ་གུ་རེད་བ། ད་ནང་མི་གི་ཧ་གོ་ཡོང་དུས་ཙམ་པ་ད་ཁོ་རང་གཉིས་མཉམ་པོ་བཞག་གི་རེད་བས། ཁྱེད་རང་ཚོ་གི་བྱས་ན་ཕ་མས་མཉམ་པོ་རྩ་བ་ཉིད་ནས་བཞག་གི་མ་རེད་བ། གཅིག་ག་རེ་ཟེར་ན་ད་རྫི་བོ་གི་སྤུ་གུ་རེད། གཅིག་ཡིན་སོང་ན་ད་ཁོ་རང་ཚོ་ནང་གི་ཡོད་ན་མེད་ན་ཨ་ཡོད་ནང་གི་ད་ཡོད་ནང་གི་སྲས་མོ་སྐུ་ཞབས་སྒོ་ངའི་ནང་གི་གསེར་རི་ནམ་རྒྱུན་ནང་གི་ག་རེ་ཟེར་ན་掌上明珠་རེད་བ། དེ་འདྲས་ཡིན་དུས་ཙམ་པ་ད་ནང་ནས་ག་རེ་ཟེར་ན་ཁོ་རང་གཉིས་ལ་ཡང་མོས་མཐུན་ཁྱོན་ནས་མ་བྱས་པ་འདྲ། མོས་མཐུན་མ་བྱས་པ་བྱས་བྱས་ག་རེ་ཟེར་སོང་ན་ཨོ་དེ་འདྲས་མ་རེད་ད། ཁོ་རང་གཉིས་ཀྱི་གནས་ཚུལ་དེ་ཧ་མ་གོ་ཧ་གོ་ཡོད་མ་རེད། 就是 ཁོ་རང་གཉིས་ད་རྦད་དེ་ཁོ་རང་དགའ་དགའ་ཐག་ཆོད་བྱས་ཕར་ཚུར་བརྩེ་དུང་ཞེ་པོ་སླེབས་བྱས་ག་རེ་ཟེར་སོང་ན་བུ་དེ་གི་བུ་མོ་དེ་ལ་ཟེར་བ་ད། ད་ང་གཉིས་མཉམ་པོ་བསྡད་དང་། ང་གཉིས་མཉམ་པོ་བསྡད་དང་། ད་ང་རང་གཉིས་མི་ཚེ་གཅིག་ལ་ཡ་མཉམ་པོ་བསྡད་དང་ཟེར་བ་རེད། དེ་འདྲས་བསྡད་དང་ལབ་ཡོང་དུས་ཙམ་པ་ད་ག་རེ་ཟེར་ན་བུ་མོ་དེ་གི་སེམས་ནང་ལ་ཏིས་ཏིས་ཧ་གོ་གི་རེད། ད་ཕ་མས་ལས་སླ་པོ་མཉམ་པོ་བཞག་གི་མ་རེད་བསམ་བྱས་ཧ་གོ་གི་རེད། ཡིན་ནའི་ལས་མོ་རང་གི་ཕར་བཅངས་པའི་གི་བརྩེ་དུང་དེ་ལྷིང་གཏིང་ཟབ་པོ་ཡོད་རེད། བུ་དེ་ལ་དངོས་གནས་དྲང་གནས་ཀྱི་བརྩེ་བ་ཡོད་རེད། བརྩེ་དུང་ཡོད་རེད། དགའ་བོ་ཡོད་རེད། དེ་འདྲས་བྱས་ཚར་དུས་ཙམ་པ་ག་རེ་ཟེར་སོང་ན་ད་ཁོ་རང་གཉིས་མི་ཚེ་ཧྲིལ་པོ་འདི་ནང་ལ་ད་ཁོ་རང་གཉིས་ཀྱི་ད་ལྟ་ག་རེ་ཟེར་ན་ལོ་18 19 20་ལྷག་ཙམ་འདི་ནང་ལོགས་ལ་ག་རེ་ཟེར་ན་མི་གཞན་དག་སུ་གཅིག་ལ་དགའ་བོ་བྱེད་མྱོང་ཡོད་མ་རེད། ཁོ་རང་གཉིས་མ་ཤོག་དེ་འདྲས་བྱས་བྱས་བུ་མོ་འདི་གི་ག་རེ་ཟེར་ན་བློ་ཁོག་ཡར་སྤར་བྱས་ཨ་ནི་སོ་སོ་གི་པཱ་ལགས་དང་ཨ་མ་ལགས་ལ་དེ་འདྲས་ལབ་ཀ་བྱས་པ་འདྲ། ད་ང་ག་རེ་ཟེར་ན་རྫི་བོ་གི་བུ་དང་ང་གཉིས་གཉིས་དགའ་པོ་བྱས་པ་ཡིན། ང་དངོས་གནས་དྲང་གནས་འདི་ལ་དགའ་པོ་ཡོད། ད་ང་གཉིས་མཉམ་པོ་ཅིག་བཞག་ད་ལབ་ཡོད་ས་རེད། དེ་མཚམས་སྐྱོན་ཤོག་ཨ། ང་གཉིས་མཉམ་པོ་ཅིག་བཞག་ད་ལབ་དུས་ཙམ་པ་ག་རེ་ཟེར་སོང་ན་ད་ཕ་མས་ཀྱི་བརྒྱ་ཆ་100་ཐམ་པ་ག་རེ་ཟེར་ན་མོས་མཐུན་བྱེད་ཀྱི་མ་རེད་པ། མོས་མཐུན་མ་བྱས་དུས་ཙམ་པ་ཨ་ནི་བུ་མོ་དེ་གི་མར་ལོག་བྱས་སོ་སོ་གི་རྫི་བོ་གི་དགའ་རོགས་དེ་ལ་ཨ་ནི་ད་པཱ་ལགས་དང་ཨ་མ་ལགས་ཀྱིས་ང་གཉིས་གཉིས་མཉམ་དུ་བཞག་གི་མི་འདུག་ཁོ་གཉིས་གཉིས་ཀྱིས་མོས་མཐུན་བྱེད་ཀྱི་མི་འདུག་ལབ་ཤག་མོས་མཐུན་བྱེད་ཀྱི་མི་འདུག་ལབ་དུས་ཙམ་པ་ད་ང་རང་ཚོ་གི་དེ་ནང་ལོགས་སྤུ་གུ་བུ་དེ་གས་ཉན་གནང་ཤོག་ཨ། སྤུ་གུ་བུ་དེ་གས་ཀྱི་བསམ་ཚུལ་དང་། ད་ལྟ་ག་རེ་ཟེར་ན་བུ་མོ་དགའ་རོགས་འགྲིག་དང་འགྲིག་བཞིན་པའི་གི་བུ་མོ་དེ་ཚོ་ད་དུང་ག་རེ་ཟེར་ན་ད་གིན་འོ་ཡ་བརྩེ་དུང་གཙོ་བོ་རེད་ཟེར་མཁན་དེ་ཚོ་ཉན་ཤོག་ཨ། བརྩེ་དུང་གཙོ་བོ་ནང་གི་གཙོ་བོ་འཛིན་ཏེ་མཁན་ཁ་ཤས་ཤིག་འདུག་ཨ། ད་མི་དེ་གས་དེ་འདྲ་ལབ་པ་རེད། ག་རེ་ཟེར་སོང་ན་བུ་དེ་དང་ཁྱེད་རང་ཚོ་སེམས་ཁམས་ཆ་ཆ་ཅང་རེད། འོ་ཡ་ད་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ག་གེ་མེད་པ་ཆགས་སོང་ནའི་ལས་ག་གེ་ཡོད་མ་རེད། ང་རང་གཉིས་ཀྱི་བརྩེ་དུང་འདི་ལ་ལྷད་མེད་པ་ཡིན་ན་ང་རང་གཉིས་ག་པར་ཕྱིན་ནའི་ལས་འགྲིག་གི་རེད། ད་ང་གཉིས་ནང་འདི་ལ་ཁ་གཏད་བྱས་བསྡད་དགོས་དོན་ཡོད་མ་རེད། ངས་རང་ལ་རང་ཁྲིད་བྱས་འགྲོ་གི་ཡིན། རང་ང་ལ་ཡ་བརྩེ་བ་དངོས་གནས་ཡོད་ན་ང་གཉིས་མཉམ་པོ་འགྲོ་ལབ་འདུག་བ་བུ་དེ་གིས། དེ་འདྲས་བྱས་བྱས་ད་ག་རེ་ཟེར་ན་བུ་མོ་དེ་གི་སེམས་ནང་ལོགས་ལ་བློས་བཏང་ཐུབ་ཀྱི་ཡོད་མ་རེད་བ། བུ་དེ་ལ་དགའ་བོ་ཡོད་རེད་བ། ཨ་ནི་ག་རེ་ཟེར་ན་ད་རེད་ལབ་བྱས་ཁོ་རང་གཉིས་ཀྱིས་ག་རེ་ཟེར་ན་བུ་མོ་ དེ་དགོང་དག་ཡར་ཕྱིན་བྱས་ནང་ནས་འོ་ཡ་ཟ་ཡག་བཏུང་ཡག་ཏོག་ཙམ་ད་རྐུ་དགོས་ཡོད་འགྱོ་རྐུ་མ་རྒྱབ་དགོས་ཡོད་འགྱོ་ག་རེ་འཁྱེར་དགོས་ཡོད་ན་ལས་དངུལ་ཏོག་ཙམ་ཏོག་ཙམ་འཁྱེར་ཡོད་ས་རེད་ཤག་དེ་འདྲས་ཅིག་འཁྱེར་བྱས་ད་ཁོ་རང་གཉིས་ནང་དེ་ནས་བྲོས་ཕྱིན་པ་རེད། ད་ཁྱེད་རང་ཚོ་གི་དེང་སང་སྐྱོན་ཤོག་ཨ། ཁོ་རང་གཉིས་དེ་འདྲའི་ཀོང་ཀྲུ་བརྒྱབ་མེད་ན་མི་རེ་རེ་གི་ཀོང་ཀྲུ་རེ་རེ་རྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་སྐུ་མཁྱེན། གློག་བརྙན་སྙན་པོ་འདུག་ན་ཁྱེད་རང་ཚོ་གི་ཀོང་ཀྲུ་རེ་རེ་རྒྱབ་ཤོག་ཨ། གློག་བརྙན་ཟེར་ནས་དངོས་ཡོད་ཀྱི་གནས་ཚུལ་རེད་ད། དེ་འདྲས་བྱས་བྱས་ཁོ་རང་གཉིས་རི་བུད་ཁོ་རང་གཉིས་བྲོས་བྱས་ཕྱིན་པ་རེད། ཁོ་རང་གཉིས་བྲོས་ཕྱིན་དུས་ཙམ་པ་ཨ་ནི་ག་ཏོ་ཟེར་ན་ལ་རྒྱབ་ལུང་རྒྱབ་བྱས་ད་ག་ཏོ་ཟེར་ན་ག་འགྲོ་འདི་འགྲོ་ཟེར་ཡོད་མ་རེད། ཡིན་ནའི་ལས་ཁོ་རང་གཉིས་ད་བརྩེ་དུང་ཡོད་པའི་གཞུག་གུ་འཚོ་བ་དེ་ག་ལེ་ག་ལེ་ཁོ་རང་གཉིས་ཀྱིས་རིག་པ་སྒྲིམ་ཆོག་ཐུབ་ཀྱི་རེད་ཨ་བསམ་བྱས་དེ་འདྲས་བྱས་བྱས་ཕྱིན་པ་རེད་ཁོ་རང་གཉིས། ད་དེ་འདྲས་བྱས་བྱས་ཕྱིན་ཡོང་དུས་ཙམ་པ་དེ་དུས་ཙམ་པ། ད་ལྟ་ནང་བཞིན་གྱི་འགྲིམ་འགྲུལ་དེ་འདྲ་ཡོད་མ་རེད་བ། མོ་ཊ་ཡོད་མ་རེད་བ། དེ་འདྲ་སྟབས་བདེ་པོ་ཡོད་མ་རེད་བ། ཨ་ནི་གོམ་པ་བརྒྱབ་བྱས་ལ་དང་ལུང་པ་བརྒལ་བྱས་དེ་ནས་འགྲོ་དགོས་རེད་བ། དེ་འདྲ་བྱས་བྱས་ཅིག་འགྲོ་དུས་ཙམ་པ་ཁོ་རང་གཉིས་ད་རྦད་དེ་ཁོ་རང་ཟླ་བ་གཅིག་ཟླ་བ་གཅིག་དང་ལྷག་ཅིག་ཕྱིན་ཡོད་ས་རེད་ཤག་ད་ཉི་མ་གཅིག་ག་ཏོ་ཟེར་ན་ཁོ་རང་གཉིས་ཅོ་ལོག་གི་བཟོ་ལྟ་གང་ག་ལོག་བཟོ་མདོག་གང་ག་ཤོར། དེ་ནས་ག་ཏོ་ཟེར་ན་ད་རྦད་དེ་ཁོ་ར་གཟུགས་པོའི་སྒང་ལ་འཁྱེར་དེ་འཇོག་གི་དངུལ་དེ་གའི་གང་ག་རྫོགས། ཟ་ཡག་རྐུ་མ་བརྒྱབ་དེ་འཇོག་དེ་ཚོ་གང་ག་རྫོགས། དེ་མ་ཚད་པའི་གི་ད་དུག་ལོག་གང་ག་ཞེད་སྣང་ལངས་ནས་དེ་འདྲའི་ཆགས་བྱས་སྤྲང་པོ་གཅིག་དང་གཅིག་པ་གཅིག་རྐྱང་ཆགས་ཡོད་ས་རེད་ཁོ་རང་གཉིས་ཅོ་ལོ། དེ་འདྲའི་ཆགས་བྱས་ད་ག་ཏོ་ཟེར་ན་ཚུར་དེ་དུས་ཙམ་པ་དགུན་ཁ་ཟིན་ཡོང་གི་ཡོད་ས་རེད། དགུན་ཁ་ཟིན་ཡོང་དུས་ཙམ་པ་ད་ཁོ་རང་གཉིས་ག་ཏོ་ཟེར་ན་ད་ཕྱིན་ཕྱིན་ཕྱིན་ཉི་མ་གཅིག་བྲག་ཕུག་ཅིག་ནང་ལ་བསྡད་པ་རེད་ས། ད་བྲག་ཕུག་ནང་ལ་མི་ཤོད་བསྡད་ས་ཡོད་མ་རེད་བ། མི་ཁོ་རང་གཉིས་བྲག་ཕུག་ནང་ལ་འདུག་ཕྱིན་ཕྱིན་འཛུལ་ཕྱིན་བསྡད་དེ་དུས་ཙམ་པ་ད། བུ་དེ་གི་ག་ཏོ་ཟེར་ན་ད་བུ་དེ་ལ་ཡང་འཇོན་ཐང་ག་གེ་ཡོད་མ་རེད་བ། ཟ་ཡག་ནི་ཐབས་ཤེས་བཏང་ཐུབ་ཀྱི་ཡོད་མ་རེད། གོན་ཡག་ནི་ཐབས་ཤེས་བཏང་ཐུབ་ཀྱི་ཡོད་མ་རེད་བ། ག་གེ་ཐབས་ཤེས་བཏང་ཐུབ་ཀྱི་ཡོད་མ་རེད་བ། དེ་བས་ཀྱང་གི་བུད་མེད་རེད་བ། དེ་འདྲའི་བྱས་བྱས་ད་ཁོ་རང་གཉིས་ཀྱི་བྲག་ཕུག་དེའི་ནང་ལོགས་ལ་ག་ཏོ་ཟེར་ན་ཉི་མ་གཉིས་ཅིག་ལས་འདྲ། ཉི་མ་གཉིས་ཅིག་ལས་ཡོང་དུས་ཙམ་པ་ད་ལྟོགས་པ་ཅིག་རེད། འཁྱག་པ་ཅིག་རེད། རྦད་དེ་ཁོ་རང་དངོས་གནས་དྲང་གནས་ད་ང་རང་ཚོ་གི་མི་ཡུལ་ཐོག་གི་ག་ཏོ་ཟེར་ན་དམྱལ་བ་གཞི་ནས་མྱངས་ཡོང་དུས་ཙམ་པ་ཨ་ནི་དེའི་མདུན་དུ་ཡང་མི་ཟེར་མཁན་དེ་ག་འདྲས་འདུག་ཧ་གོ་གི་རེད། ད་གཞི་ནས། ཆག་ལྟོགས་ཞེ་པོ་རིག་བྱས་ཁོ་རང་གཉིས་གྲོད་ཁོག་ཞིག་དང་སྐད་རྒྱབ་བྱས་སྟོང་པ་སྟོང་རྐྱང་ཆགས་བྱས་ཁོ་རང་གཉིས་དེ་ནང་ལ་ད་ཆག་གི་རེད་བ། དགུན་ཁ་ཟིན། བྲག་ཕུག་ནང་དེ་འདྲས་བྱས་བྱས་འཛུལ་བསྡད་ཡོད་ས་རེད། དེ་འདྲས་བྱས་བྱས་འཛུལ་བསྡད་དུས་ཙམ་པ་ཨ་ནི་བུ་མོ་དེ་གིས་ལབ་རེད་ཟེར་བ་བུ་དེ་ལ། ཉ་ད་རང་གི་ག་རེ་འདུག་ཟེར་ན་དེ་དུས་ཙམ་པ། ང་རང་གཉིས་མཉམ་པོ་བསྡད་དགོས་རེད་ཟེར་མཁན་རང་ཡིན། ད་ག་རེ་འདུག་ཟེར་ན། བརྩེ་དུང་ལྷད་མེད་པ་ཅིག་ཡོད་ན་ཟ་ཡག་འཐུང་ཡག་གོན་ཡག་དགོས་མ་རེད་ཟེར་མཁན་དེ་རང་རེད། ད་ཤོག་ཟེར་གི་ས། ཨ་ནི་བུ་མོ་དེ་གིས་ག་རེ་འདུག་ཟེར་ན་གོས་ཐུང་དེ་ཚོ་འདུག་བྱས་བྱས་ཡར་བརྫེས་བྱས་ད་ཤོག་ད་ཟེར་གི་ས། ད་ཅི། ཨ་ནི་ཁོ་ནི་རྦད་དེ་འཁྱག་པ་ཅིག་རེད། ལྟོགས་པ་ཅིག་རེད། ག་བ་བྱས་བསྡད་ཡག་དེ་འདྲས་ཡོད་རེད། ག་བ་དེ་འདྲས་བྱེད་ཡག་གི་བསམ། དེ་འདྲས་བྱས་བསྡད་ཡག་གི་ག་རེ་འདུག་ཟེར་ན་གཟུགས་པོ་གི་འཕེར་གི་མེད་པ། ཁོ་བྱེད་ཐུབ་ཀྱི་ཡོད་ས་མ་རེད་བ། འོ་འདུག་བྱས་བྱས་ག་རེ་འདུག་ཟེར་ན་ཁོ་རང་གཉིས་ཅོ་ལོ་མར་ལོག་ཕྱིན་པ་རེད་ད། གནས་ཚུལ་འོ་དེ་འདྲས་ཡོད་རེད། བྱས་ཙང་ཁྱེད་རང་ཚོ་གི་བསམ་བློ་ཞིག་བཏང་དང་དངོས་གནས་དྲང་གནས། ད་ཁྱེད་རང་ཚོ་གི་བྱས་པ་ཡིན་ན་ང་རང་ཚོ་གི་རྒྱུ་དེ་གལ་ཆེ་དོ། ཡང་མིན་ན་ག་རེ་འདུག་ཟེར་ན་ང་རང་ཚོ་གི་འོ་ཡ་བརྩེ་དུང་དེ་གལ་ཆེ་དོ། དངོས་གནས་དྲང་གནས་ཟེར་ཡོད་ད། ཨ་ནི་ག་རེ་འདུག་ཟེར་ན་ཐ་ན་ལན་འགྲིག་གི་འདུག་ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། བེ་ཨ་ཧྲོ་བརྩེ་དུང་ཞེ་པོ་འདྲས། དངོས་གནས་དྲང་གནས་ངས་དངོས་གནས་དྲང་གནས་ཟེར་ཡོད་ད། དངུལ་གཅིག་པོ་ལས་མ་རེད། ང་ཚོ་ག་རེ་འདུག་ཟེར་ན་གཞས་ཤིག་འདུག་བ། བུ་མོ་སྒྲོལ་མ་ག་ས། བྱམས་དང་སྙིང་རྗེ་ཅན་གྱི་ཕ་མ་ལོ་ལོ། བུ་མོ་སྒྲོལ་མ་དབང་ཆེན་དཔོན་པོ་ལ་མ་ཡིན་ཟེར་གི་འདུག་བ། དབང་ཆེན་དཔོན་པོ་ལ་སྤྲད་ནས་ལས་དཔོན་པོ་ཡིན་ནའི་འདྲ། རྒྱུ་ཡོད་མཁན་ཡིན་ནའི་འདྲ། ངས་ཁྱེད་རང་ཚོ་ལ་རྒྱུ་ཡོད་མཁན། རྒྱུ་ཡོད་མཁན་གྱི་ནང་ལ་མནའ་མ་ཕྱིན་པ་ཡིན་ནའང་། ད་དུད་ཚང་ཡག་པོ་འདྲ་ཅིག་ཡས་རག་པ་ཡིན་ན་ཨོ་ཟེར་བ། དུད་ཚང་ག་རེ་འདུག་ཟེར་ན་ཁ་ཅིག་ཡིན་སོང་ན་གཡོ་ཡོད་ཆེན་གཡོ་བཀྲེན་པོ། བཀྲེན་པོའི་སྒང་ལ་ཡ་ད་དུང་ག་རེ་འདུག་ཟེར་ན་ང་ནི་དངོས་གནས་དྲང་གནས་རྒྱུ་མེད་མཁན་ཅིག་ཐུག་པ་ཡིན་ན་དེ་ལ་ཡ་མཐོང་ཆུང་། དེ་ལ་ཡ་ཟུར་ཟ། དེ་ལ་ཡ་འཕྱ་སྨོད། ཁྱེད་རང་ཚོ་མི་ཚེ་གཅིག་དེའི་ནང་ལ་ག་རེ་འདུག་ཟེར་ན་དེའི་ནང་གི་ག་རེ་འདུག་ཟེར་ན་ད་འོ་མ་ནི་པུས་མོ་འཛུགས་མི་རུང་། དེ་ནི་རྒན་གོག་དེ་གའི་ཕ་མེད་པ་མ་ཆགས་བར་དུ་དཀའ་ལས་རེད། སྡུག་བསྔལ་རེད། ཁྱེད་རང་ཚོ་དེའི་ནང་ལ་ག་རེ་འདུག་ཟེར་ན་ཡིད་བརྟན་བརྟན་བཙུན་ཡན་འདུག་མི་ཡོད་འོ་ཀའོ་ཟེར་ནི་ཉི་ཤང་ཧོ་ཁྲང་ཀྲི་ཡང་མ། དངོས་གནས་ཟེར་གི་ད། ད་དེང་སང་ག་རེ་འདུག་ཟེར་ན་དངོས་གནས་ཁྱིམ་ཚང་གི་སློབ་གསོ་ཡག་ག་ར་ཅིག་ཕ་མ་སེམས་པ་བཟང་ང་ར་ཅིག་དེ་འདྲས་ཅིག་རག་པ་ཡིན་ན་ད་ཡང་ཨོ་ཙི་ཡོད་རེད་བ། དེ་མེད་ན་ད་དེ་འདྲས་རེད་ད། 真的我跟你们说一句心里话，真的啊，爱错是永远永不失联的爱是不如见一面是偏爱啊。 ད་ནི་ཁོ་རང་གི་ག་རེ་འདུག་ཟེར་ན་བརྩེ་དུང་གི་གློག་བརྙན་ཕྱོགས་བསྡུ་推荐བྱས་སོང་། བརྩེ་དུང་གི་གློག་བརྙན་ཕྱོགས་བསྡུ་推荐བྱས་སོང་། ཡིན་ནའི་ལས་ག་རེ་འདུག་ཟེར་ན་དངོས་གནས་དྲང་གནས 现实生活当中 现实གི་གནས་ཚུལ་དེ་འདྲའི་ནང་ལོགས་ལ་ག་རེ་འདུག་ཟེར་ན་ང་རང་ཚོ་གི་བརྩེ་དུང་ཟེར་ནའི་འདྲ་ངས་ཁྱེད་རང་ཚོ་ལ་ལབ་དགོས་ཨ། ཁྱེད་རང་ཚོ་དེང་སང་གང་མང་སྐྱོན་ཤོག་ཨ། 很多很多དེ་ནང་ལ་བཟའ་ཚང་ཡོད་མཁན་མི་ག་ཚོད་ཡོད། བཟའ་ཚང་འགྲིག་དེ་འཇོག་མང་ཆེ་བ་ཅིག་ཞེ་པོ་དགའ་བྱས་མཉམ་པོ་བསྡད་ཕྱིན་ཆོག་དེ་འདྲས་ཉུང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 ་རེད། ཁྱེད་རང་ཚོ་དེ་འདྲས་རེད་པས། ཡིན་པས། 是不是姐妹们？是的话，扣一个是啊，姐妹们。ཁྱེད་རང་ཚོ་དེ་འདྲས་རེད་བསམ་གྱི་འདུག་ན་རེད་ལབ་ད། ཁྱེད་རང་ཚོ་གི་ཁྱོ་ག་དང་ཁྱེད་རང་ཚོ་གི་ཨ་ཅེ་གཉིས་ཨ་ཅེ་མཉམ་པོ་བསྡད་དུས་ཙམ་པ་ཁྱེད་རང་གི་དངོས་གནས་དྲང་གནས་ཞེ་པོ་དགའ་བྱས་མཉམ་པོ་བསྡད་མཁན་དེ་འདྲས་ཡིན་པས། སྤྱིར་བཏང་ནས་90%ཐམ་པ་དེ་ག་འདུག་ཟེར་ན་90%ཐམ་པ་ཐལ་དྲགས་ཀྱི་རེད་བ། 80%ཙམ་ཅིག་སྤྱིར་བཏང་ནས་ག་རེ་རེད་འདུག་ཟེར་སོང་ན། 80%ཙམ་ཅིག་ག་རེ་རེད་ཟེར་སོང་ན་དེ་རེད་འདུག་བ། ཕར་ཚུར་ག་རེ་རེད་ཟེར་སོང་ན་རྦད་དེ་ཁོ་རེ་ད། ག་འདྲ་ཟེར་དགོས་རེད། 顺其自然ཟེར་དགོས་རེད། ཡང་མིན་ན་དངོས་གནས一切随缘བཟོ་བྱས་བྱས་没有说是特别特别的爱，但是就是在一起了。第一次的感觉有句话咪，你和老公不是这样吗？我和我的老公哎，但我和我的老公的话，ཁྱེད་རང་ཚོ་ཤེས་མ་རེད་དངོས་གནས་དྲང་གནས། 我和我的老公དགའ་རོགས་སྒྲིག་དུས་ཙམ་པ། 他也肯定没有想过要娶我。ཁོ་རང་གིས་ག་འདུག་ཟེར་ན་ང་མཉམ་པོ་མི་ཚེ་སྐྱེལ་དགོས་བསམ་མྱོང་མེད་ཟེར་གི། དེང་སང་ང་གཉིས་སྐད་བཤད་པ་རེད་བ། ཁོ་རང་ང་སྐད་བཤད་མྱོང་ད་དེ། ཁོ་རང་སྐུ་ངོ་མ་འདི་ནང་ལ་ཕེབས་ནས་ལས་ད་ག་རང་རེད། 我也没有想过要跟他ག་འདུག་ཟེར་ན་ང་ཁོ་རང་མཉམ་དུ་དགའ་རོགས་སྒྲིག་བྱས་ང་ཁོ་རང་མཉམ་དུ་ཆང་ས་རྒྱབ་ཨ་བསམ་མ་བྱུང་། དངོས་གནས་དྲང་གནས། ག་རེ་ཟེར་སོང་ན། འོ་ཡ་ཆང་ས་རྒྱབ་ཡ་དེ་ག་འདུག་ཟེར་ན་一切随缘ཟེར་ཡ་དེ་ཏག་ཏག་བྱས་སོང་། ང་ནི་ཐབས་ཤེས་ཅི་ཡང་མི་འདུག་དངོས་གནས་དྲང་གནས་སྐད་ཆ་དྲང་པོ་དྲང་བཞག་ག་དུས་ཡིན་ནའི་ཁྱེད་རང་ཚོ་ཕྲུ་གུ་གཉིས་མ་དེ་ཚ་རེ་སྐྱོན་ཤོག་ཡ། 有没有这种女孩子？ ང་དང་གཅིག་པ་བྱེད་འཇོག་དེ་འདྲ་ཡོད་པས། སྤུ་གུ་འཁོར་འདུག་བ། སྤུ་གུ་འཁོར་ཚར་སོང་ན་ཨ་ནི་ག་འདུག་ཟེར་ན་སྤུ་གུ་དེ་བསད་དགོས་བྱུང་ན་སྡིག་པོ་ཡོད་རེད་བ། ཨ་ནི་ག་འདུག་ཟེར་ན། སོ་སོའི་གི་དང་པོ་དགའ་བྱས་མཉམ་པོ་ལ་ཡ་དགའ་རོགས་སྒྲིག་པ་རེད་བ། དགའ་བྱས་དགའ་རོགས་སྒྲིག་འགྱོ་རེད་བ། ཡིན་ནའི་ལས་ག་འདུག་ཟེར་ན་没有那种ཧ་མ་ཁོ་རང་མེད་ན་ང་ཤི་གི་རེད། ཁོ་རང་མེད་ན་ང་འཁྱམ་གི་ཡིན། ང་ཤི་གི་ཡིན་བསམ་བྱས་ང་དེ་འདྲས་ལས་དེ་འདྲས་བྱེད་མྱོང་མེད་ལ་ནི་ཁོ་རང་གི་ང་ལ་ཚུར་དེ་འདྲས་ལས་མྱོང་མེད་ཟེར་གི། དངོས་གནས་དྲང་གནས། ཨོ་འདུག་སེ་རེད། ང་ནི་སྤུ་གུ་འཁོར་བཞག་དངོས་གནས་དྲང་གནས་སྤུ་གུ་འཁོར་དུས་ཙམ་པ་མི། སྤུ་གུ་པ་ཕ་འཚོལ་དགོས་རེད་བ། ཁོ་རང་དང་ག་འདུག་ཟེར་ན་སྡིག་པ་འཁྱེར་ནས་ལས་མིན། 凭什么我一个人སྡིག་པ་འཁྱེར། 我一个人ནི་ཆེ་རེད་བ། སྐྱིད་པོ་མཉམ་དུ་བྱེད། སྡུག་བསྔལ་བུད་མེད་གང་ག་གི་འཁྱེར་དགོས་ཡ་རྒྱུ་མཚན་ག་རེ་རེད། ང་སྐད་ཆ་བཤད་ག་འགྲོ་གི་རེད་བ། ང་མོ་རང་ལ་སྐད་ཆ་བཤད་དེ་འདྲས་དེ་འདྲས་རེད་ཤག་སྤུ་གུ་འཁོར་ཤག་ལབ་དུས་ཙམ་པ་ཁོ་རང་གི་ནང་མི་ལ་བཤད་པ་རེད། དེ་ལྟར་ཨ་མ་ཉི་མ་བཀྲ་ཤིས་བུ་དེ་ཚོ་ད་དུང་ག་འདུག་ཟེར་ན་བུད་མེད་སྤུ་གུ་འཁོར་ཤག་ལབ་དུས་ཙམ་པ་སྣང་བ་ཅི་མ་བཏང་མཁན་དེ་འདྲས་ཡོད་རེད། བུ་ཁ་ཤས་ཀྱིས་ག་འདུག་ཟེར་ན་ཁ་ཐུག་ཁོར་སྤུ་གུ་གསོད་ཟེར་མཁན་དེ་འདྲས་ཡོད་རེད། ད་སྡུག་ཅག་ཞེ་པོ་དེ་འདྲས་ཡོད་རེད། དཀོན་མཆོག་བུད་མེད་སྤུ་གུ་ག་འདུག་ཟེར་ན་གྲོད་ཁོག་ནང་ལ་སྤུ་གུ་ཡོད་དུས་ཙམ་པ་གལ་སྲིད་ཁྱེད་རང་ཚོ་ག་འདུག་ཟེར་ན་སྤུ་གུ་སྐྱེས་པ་དང་སྤུ་གུ་བསད་པ་གཉིས་བྱས་པ་ཡིན་ན་སྤུ་གུ་བསད་པ་དེ་སྡིག་པ་ཆེ་ཡོད་པས་མ་ཚད་ད་དུང་གཟུགས་པོ་ལ་གནོད་འཚེ་ཆེ་ཡོད་རེད། དེ་ང་ཚོ་བུ་མང་པོ་ཅིག་གིས་ཤེས་ཀྱི་མི་འདུག་བ། ཨ་ནི་ག་འདུག་ཟེར་ན་བུད་མེད་དེ་སྤུ་གུ་མེད་པ་བཟོས་ད་ད་རོ་ག་རོ་རེད། ག་རོ་རེད་ཚུལ་དུས་ཙམ་པ་རྙོག་དྲ་རེ་ཞིག་འདུག་སྤུ་གུ་འཁོར་ཡོང་གི་བསམ་གྱི་འདུག་བ། 有些男人真的不要脸的很多。བྱས་ཙང་གི་བྱས་དེང་སང་ག་འདུག་ཟེར་ན་བུད་མེད་ཁ་ཤས་ཡིན་སོང་ན། སྔས་མ་སྤུ་གུ་འཁོར་ཡ་མང་དྲགས་པ། སྔས་མ་སྤུ་གུ་གཅིག་གཅིག་མ་མ་བྱས་དེ་འགྱོ། དེང་སང་སྤུ་གུ་འཁོར་མ་ཐུབ་བྱས་བྱས། སྤུ་གུ་འཁོར་མ་ཐུབ་ནི་ཆོག་ཏུ་ཡོད་ལྟ་བ་ག་ཉི་མ་说句心里话。你毁的是人家的一生རེད། ཁྱེད་རང་གི་སེམས་ནང་ལོགས་ལ་འདྲ་བསམ་ཡོད་ཀྱི་རེད་བ། 这样了，烦死了。跟他ག་འདུག་ཟེར་ན་ཉལ་ཐེངས་མ་ཁ་ཤས་ཀྱིས་ཉལ་ཟེར་དུས་ཙམ་པ་就这样想这样想རེད་བ། 有些男人真的不要脸的很。你们两个应该那么。嘘，给这种你在直播间里面说的话，估计我把你给那个全部都电梯里好，也抖音全部都拉黑几个的。你这种秘密不要到处去啊。那晚应该是那晚有的人，那晚有的，那དེ་ངའི་ཁྱམས་རོགས་དུ་བ་སླེབས་སོང་ཨ། འདུག་ཟེར་གྱི་སྤུ་གུ་འཁོར་འདུག་བ། སྤུ་གུ་འཁོར་དུས་ཙམ་པ་ནི་མི་ངས་ཟེར་བ། ཅོ་ལ་ཡ། སྤུ་གུ་འཁོར་ཤག་ཟེར། ཁོ་རང་ཨ་མའི་ཚབས་ཆེན་རེད་ད། 星期几ཅིག་ལན་མ་རྒྱབ་བྱས་བྱས་ལབ་ད། དཀོན་མཆོག་གི་ནི་ག་འདྲ་བྱེད་དགོས་རེད། 我怎么办呀？回答一下可以吗ས། 5956，ཁྱེད་རང་གི་སྐད་ཆ་姐姐我们一样ས། ཨ་ལས་ཡོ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 ་亲爱的，好好好。我也是这种དངོས་གནས་དྲང་གནས། 没有说爱的死去活来ཤི་གྲོགས་བྱེད། ང་དངོས་གནས་མི་སུ་གཅིག་ལ་ཡ་དེ་འདྲས་དགའ་མྱོང་མེད། 你们这样，我这样说的话，你们信吗？有些女的དངོས་གནས་དྲང་གནས，我觉得绝对是仅限于我们两个之间的话题ས。怎么不然呢？你又在这边，你在渐渐的透露，真是的。ངས་ཁྱེད་རང་ཚོ་འདི་ལབ་དགོས་ཨ། 有些女孩子就是一生当中她བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་དེ་འདྲས་བརྩེ་དུང་སླེབས་ཡ་འདུག་ཟེར་འདུག་ཨ། ཨ་མ་ང་དགའ་པོ་བྱས་ན་ང་ཚེ་སྲོག་གི་ནང་ལོགས་ལ་དཔེ་དེ་ཁོ་ར་ཚེ་སྲོག་བློས་གཏོང་བྱེད་དགོས་བྱུང་ནའི་ལས་ང་དེའི་ཆེད་དུ་བློས་གཏོང་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་འདུག་ཨ། ཨ་མ་这种的话，但现在我对我的老公有他一半的这种啊，没有完全这种。但是ག་རེ་ཟེར་སོང་ན། 以前的话一半的都没有，就是ག་འདུག་ཟེར་ན་对任何人没有那种དེ་འདྲ་ཅིག་མེད་ཅེ། 应该我没有安全感，ང་ག་འདུག་ཟེར་ན安全感，我也没有很爱很爱的人，对吧？我没有安全感，མི་སུ་གཅིག་ང་ཡིད་ཆེས་ཟེར་ཡ་དེ་ལས་ཁག་པོ་ཞེ་པོ་ཅིག་ཡོད་ལབ་ནས། 就是我不相信那些人。ང་ཡིད་ཆེས་མེད་ལབ་ནས་ད་ག་རང་ནང་བཞིན་གྱི་འོ་སྤུ་གང་བ་འོ་དེ་བཟོ་ཡོད་ད་ག་ཏོ་ཟེར་ན་ང་གི་ཨ་མ་100%ཐམ་པ་ངས་དེ་ལ་དགའ་པོ་ཞེ་པོ་ཅིག་བྱེད་ཨ་བསམ་གྱི་བརྩེ་དུང་གང་ག་སྤྲད་ཐུབ་མཁན་དེ་མེད། ང་དངོས་གནས་དྲང་གནས་འོ་རྒྱབ་ཅིག་བྱེད་ཀྱི་ཡོད། ང་མགོ་སྐོར་བཏང་ཡོད་གི་རེད་བསམ་གྱི། 是吧？我也是这种，但是有些女孩子真的也没有透露得很明白，留个旁白啥，这种就求他教。 དེ་འདྲས་བྱེད་རྒྱུ་རེད། 我和我的老公就这样干了རེད་ད། 你什么时候上来的？ ཁོ་རང་རྦད་བརླག་རེད། ཁོ་རང་རྦད་དེ་བརླག་བྱས། སྤུ་གུ་འདུག་ལབ། ང་ཁོ་རང་གི་ནང་མི་ལ་ལབ། ཁོ་རང་གི་ནང་མི་གིས་དེ་འདྲས་ཟེར་ཟེར་བ་སྙིང་རྗེ། རྒན་གོག་ཡག་པོ་ཞེ་པོ་ཅིག་ཡོད་ད། ཕ་མ་ཁ་ཤས་ཀྱིས་ཡིན་ན་ཁྱིམ་ཚང་ག་རེ་བྱེད་མཁན་རེད་དོ། ལས་ཀ་ག་རེ་བྱེད་མཁན་རེད་དོ། ལས་ཁུངས་མེད་པ་ཡིན་ན་ལུང་པ་གཅིག་པ་མེད་པ་ཡིན་ན་ཁྲིད་མ་ཡོང་ཟེར་གི་འདུག་བ། ང་གཉིས་ལུང་པ་གཅིག་པ་ཡང་མ་རེད་ལབ་ནས་ལས་ཁུངས་མ་རེད། ང་དེ་དུས་ཙམ་པ་ཧྲ་ཡང་མེད་ཡོ། 什么都没有། སྤུ་གུ་མི་བུ་མོ་ལ་ཡ་སྤུ་གུ་བཟོས་ཚར་ཡོད་ན་ད་མཉམ་དུ་བསྡད་རྒྱུ་རེད་ཟེར་གི་ཟ་ཁོ་རང་པཱ་ལགས་ཀྱིས། ཨ་ནི་མཉམ་དུ་འདུག་བྱས་བསྡད་པ་རེད། ཨ་རོ་གིས་སོང་ན། 再等3个月啊。 不然的话 རང་དེ་སླེབས་ན་ངས་དེ་འདྲས་སྤྲད་རེད་དེ། ཞིམ་མདོག་ཁ་པོ་ག་འདྲས་བཀྲུས་མི་འདུག་ངས། 真的 འོ་འདུག་བྱས་མཉམ་པོ་བསྡད་པ་རེད། ཁྱེད་རང་ཚོ། ལྔ་པའི་གི་ཚེས་པ་20ལ་ཁྱེད་རང་ཚོ་བྱེད་སྒོ་ཡོད་ད། ལྔ་པའི་གི་ཚེས་པ་20ལ་ཁྱེད་རང་ཚོ་བྱེད་སྒོ་ཡོད་ད། ལྷན་རྒྱས་རྣམ་པ། ལྔ་པའི་གི་ཚེས་པ་20ཡོད་བྱེད་སྒོ་ཨ། ལྔ་པའི་གི་ཚེས་པ་20ལ་ཡ་ང་ཚོ་གི་ཤོག་གུ་རློན་པ་བྱས། ང་ཚོ་གི་བུ་སྣོད་གཙང་སེལ་བྱས་བྱས། ང་རང་ཚོ་གི་ཐང་བྱས། གངས་ལྗོངས་སེམས་ཀྱི་དགའ་མའི་གི་ཐང་བྱས། རྒྱུ་མ་གི་གད་སྙིགས་མར་བདའ་ཡག་དེ་བྱས། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་གཟུགས་པོ་བཟོ་ཡག་གི་ཐང་དེ་བྱས། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་ནམ་རྒྱུན་སྐུ་འོག་ལ་ཡ་痔疮་དང་གཞང་འབྲུམ་ཡོང་རྒྱུ་དེ་ཚོ་བྱས། དེ་ནས་ང་རང་ཚོ་གི་བུད་མེད་ད་ཁྱེད་རང་ཚོ་སློབ་གྲྭ་འགྲོ་མཁན་ཡིན་ན་འདྲ། 结婚 བྱས་ཡོད་ན་འདྲ། 未婚 ཡིན་ན་འདྲ། ཁྱབ་ཚང་ལོ། ཁྱེད་རང་ཚོ་རྒྱུན་ལྡན་卫生纸 གི་འོག་ལ་ཡ་ཕྱི་དུས་ཙམ་པ་གཡོ་ཚ་གཡོ་སྐམ་གཡོ་ཚ་གཡོ་ཡང་ནམ་དེ་འདྲས་བྱས་བྱས་འོག་ལ་ཡ་མ་བདེ་བ་བྱས་པ། འོག་ལ་ཡ་ཟབ་རས་ལངས་རྒྱུ། གྲང་བ་དཀར་པོ་སེར་པོ་གྲོད་ཁོག་ནང་ལ་སྤུ་གུ་ཡོང་རྒྱུ་དེ་ཚོ་གྲང་བ་མང་པོ་ཐོན་དེ་འདྲས་བྱེད་དུས་ཙམ་པ་དེ་གི་ཕྱི་དང་། དེ་ཡིན་སོང་ན་ང་རང་ཚོ་གི་ལྔ་པའི་གི་ཚེས་པ་20ལ་ཡ་ཁྱེད་རང་ཚོ་བྱེད་སྒོ་ཡོད་ད། 今天晚上我先不卖啊། ཁྱེད་རང་ཚོ་བྱེད་སྒོ་ཡོད། བྱེད་སྒོ་ཡོད་དུས་ཙམ་པ་ཕེབས་ཤོག་དང་། དངོས་གནས་དྲང་གནས་གོང་ཁེ་པོ་རག་གི་རེད། ད་དུང་སྐྱེས་པའི་གི་གཙང་ཤོག་ཁྱེད་རང་ཚོ་ཡང་ཉི་མ་དཀར་ཡག་ཉོ་དགོས་ཨ་བསམ་བྱས་བསྡད་མཁན་དེ་འདྲ་ཡོད་སོང་ན་ཉི་མ་དཀར་ཡག་གི་ཞབས་སུ་ཁྱེད་རང་ཚོ་ལ་ཡང་ལྟ་ཤོག་རྔན་པ་རག་གི་རེད་ད། 呀呀呀呀，好的好的。回答一下可以吗？ ཟེར་ན། 你问了什么？我都没看到这样的。你问了什么？ ཁྱེད་རང་སྐད་ཆ་ག་རེ་དྲི་གི་ཡོད། ཁྱེད་རང་ཡང་བསྐྱར་དྲིས་དང་། 我没看到你问的。 ཁྱེད་རང་སྐད་ཆ་ག་རེ་དྲི་གི་ཡོད། དཀོན་མཆོག་རྐང་བཅད་མི་འདུག་བ། ཁོ་རང་ཚོ་མི་གཞན་དག་ལ་སྐད་ཆ་དྲིས་དང་། 宝宝在哪里？哎，宝宝在睡觉。宝宝在睡觉， སྙིང་རྗེ། 宝宝两个都早就睡觉 རེད། ངའི་སྤུ་གུ་གཉིས་ཅོག་ལོ། 你吃的是什么？吃的好香。 ཞོ་གི་ནང་ལོགས། ཞོ་ནང་ལོགས་ལ་ག་ཏོ་ཟེར་ན་དེ། རྒུན་འབྲུམ་དེ་ཉོས་དང་ཞིམ་པོ་ཞིག་འདུག་རྒུན་འབྲུམ་དེ། རྒུན་འབྲུམ་འདི་ཉོས་དང་ཞིམ་པོ་ཞིག་འདུག 然后这个是 ནམ་རྒྱུན་རྒུན་འབྲུམ་འདི་ལས་ལས་ཆེ་ཆུང་ང་། འདི་བླུགས་འདུག་ཟེར། འདི་ནང་བླུགས། འོ་འདུག་ཟེར་ཟེར་བཟོ་དང་ཞིམ་པོ་ཞེ་པོ་ཅིག་འདུག 你们妇科您家的备孕的成功的有吗？ ཙང་། 亲爱的， ངས་ཁྱེད་རང་ཚོ་ལ་ལབ་དགོས་ཨ། གངས་ལྗོངས་སེམས་ཀྱི་དགའ་མའི་གི་བུ་སྣོད་གཙང་སེལ་བྱས། ང་རང་ཚོ་བོད་ཀྱི་ཁྲོམ་རའི་སྒང་ལ་བཙོང་མཁན་རྐང་གཅིག་མེད་དུས་ནས་ང་ཚོའི་ཅ་ལག་ཐོན་པ་རེད། དེ་ནས་ག་ཏོ་ཟེར་ན་གཉིས་པ་དེ་ང་ཚོའི་གི་བུ་སྣོད་གཙང་སེལ་བྱས་དེ 中国中医科大学院 དང་合作 བྱེད་རྒྱུ་རེད། ཁྱེད་རང་ཚོ་放心། དེ་ནས་གསུམ་པ་དེ་ག་རེ་ཟེར་སོང་ན་ཁྱེད་རང་ཚོ་备孕 ཡིན་ནའི་འདྲ། ཁྱེད་རང་ཚོ་གི་ད་ལྟ་ནད་རྟགས་འདུག་བ། ན་ཚ་མང་ཆེ་དྲག་པས་མ་ཚད་ང་རང་ཚོ་གྲོད་ཁོག་ནང་ལ་སྤུ་གུ་རྐང་གཅིག་འཁོར་མ་ཐུབ་བྱས་བྱས་ཁ་ཅིག་ཡིན་སོང་ན་བརྟག་དཔྱད་བྱེད་ག་འགྲོ་དུས་ཙམ་པ་ག་གེ་མེད་པ་བྱས། ཡིན་ནའི་ལས་སྤུ་གུ་འཁོར་ཡ་མེད་མཁན་དེ་འདྲ་ལ་ཞེ་པོ་ཅིག་ཕན་ཐོགས་པ་རེད། དེ་མ་ཚད་པའི་རྩ་ལམ་གཉིས་ཅོག་ལོ་འགག་བྱས་སྤུ་གུ་འཁོར་མ་ཐུབ་མཁན་ལ་ཞེ་པོ་ཅིག་ཕན་ཐོགས་པ་རེད། ཁྱེད་རང་ཚོ་སྤུ་གུ་འཁོར་ཐུབ་པ་རེད། དེ་ནས་ཁ་ཅིག་ཡིན་སོང་ན་བུ་སྣོད་ཀྱི་ནང་ལོགས་ལ་གཉན་ཁ་ཡོད་ཀྱང་ཡང་སྤུ་གུ་འཁོར་མ་ཐུབ་མཁན་དེ་འདྲ་འདུག་ག་ཡག་པོ་ཞེ་པོ་ཅིག་ཕན་ཐོགས་རེད། དེ་མ་ཚད་གལ་སྲིད་ཁྱེད་རང་ཚོ་ཡང་སྤུ་གུ་འཁོར་ཡག་གི་ཆེད་དུ་ཡིན་སོང་ན་ཁྱེད་རང་ཚོ་妇科凝胶 ད་ལྟ་ང་རང་ཚོ་གི་596བྱེད་འཇོག 596བྱེད་འཇོག་འདུག་བ། དེ་ལ་596རེད་བ། 596བྱེད་འཇོག་དེ་ཁྱེད་རང་ཚོ་ག་རེ་ཟེར་སོང་ན་备孕བྱེད་མཁན་ཡིན་པ་ཡིན་ན་གང་ག་ལོ་དེ་བེད་སྤྱོད་བཏང་དང་། གཞུག་མ་ག་ཏོ་ཟེར་ན་སྤུ་གུ་སྐྱེ་དུས་ཙམ་པ་མཐའ་ཡག་གི་ག་ཏོ་ཟེར་ན་ང་རང་ཚོ་སྤུ་གུ་མར་སྐྱེ་དུས་ཙམ་པ་སྤུ་གུ་正常བསྡད་ཡག་ལ་ཡ་ཕན་ཐོགས་ཡོད་རེད། དེ་མ་ཚད་པའི་གི་ཁྱེད་རང་ཚོ་གི་བུ་སྣོད་ཀྱི་ནུས་པ་དེ་ཚུར་ཁོ་སླར་གསོ་བྱེད་དགོས་རེད་བ། 更好རེད། སྤུ་གུ་འཁོར་ཡག་ཐོག་ལ་ཡ་备孕ཐོག་ལ་ཡ་ཁྱེད་རང་ཚོ必用产品རེད། དངོས་གནས་དྲང་གནས་ཟེར་གི་ད། ཁྱེད་རང་ཚོ་སོ་སོས་ལྟོས་དང་རེད་བ། 我老乡去挖虫草了吗？ 你的老乡不会去挖虫草的，你的老乡现在在，现在ག་བ་རེ་ཅིག་འགྲོ་བསྡད་ན། 今天一整天，དེ་རིང་ཉི་མ་ཉིན་གང་གངས་ལྗོངས་སེམས་ཀྱི་དགའ་མ་གི་གྲང་ཡང་དེ་བཏང་རྗེས། སྟོད་ལུང་བྱས་ཚལ་གུང་ཐང་བྱས་ཨ་ནི་ག་རེ་ཟེར་ན་དབུ་ལས་ག་ས་ག་ལ་ཡ་ཅ་ལག་སྐྱེལ་ག་ཕྱིན་པ་རེད་བ། ཨ་ནི་ད་དུང་ཁོ་རང་ནི་དཀོན་མཆོག་སྤུ་གུ་བུ་ཟེར་མཁན་དེ་གཉེན་ལ་སྙིང་རྗེ་ཕྱི་ལོགས་ལ་བསྡད་ཡག་གི་ཆེད་དུ་དངོས་གནས་དྲང་གནས་ཉི་མའི་གུང་ལ་དཀའ་ལས་ག་ཚད་མི་དགོས་ག་ཚད་ཁ་ནས་ལས་ཁོ་རང་ཚོ་ག་ཏོ་ཟེར་ན་བོད་ལ་འགྲོ་ཡག་དགའ་པོ་འདུག་ཨ་ནི་ད་ལྟ་ག་ཏོ་ཟེར་ན་ཁ་ཧྥེ་ཏིང་ག་གེ་མོ་གཅིག་གི་ནང་རི་ཁ་གཡས་ཇོ་ག་གེ་མོ་གཅིག་གི་ནང་ལོགས་ལ་ཁོ་རང་གི་རོགས་པ་རྒྱ་མི་གཅིག་དང་ཁོ་རང་གི་རོགས་པ་ད་དུང་ག་ཏོ་ཟེར་ན་མི་གཞན་དག་ཞིག་ཡོད་རེད་ཟེར་ན་ས་གི་ཚོང་རྒྱབ་མཁན་གཅིག་ཁོ་རང་བྱས། ཨ་ནི་ད་དུང་ང་གི་འོག་མ་ཕ་གཅིག་བྱེད་འཇོག་གི་བུ་གཅིག་ཡོད་རེད། ཁོ་རང་ཚོ་གསུམ་སྤྱིར་བཏང་ནས་ཨ་ནི་ཁང་པ་གྲུ་བཞི་གཅིག་གི་ནང་ལོགས་ལ་ཐ་མག་འཐེན་གི་འཐེན་གི་ལ་ཨ་ནི་ག་རེ་འདུག་ཟེར་ན་སྐད་ཆ་ཞེ་པོ་བཤད་བྱས་ཕ་གིར་བཞུགས་ཡོད་རེད། ཨ་ནི་ག་པར་ཡོད་མེད་ངས་ཤེས་ཀྱི་མེད། ང་དེ་འདྲའི་སྐད་ཆ་དྲིས་རྟག་པར་ཞིག་དེ་འདྲའི་སྐད་ཆ་དྲིས་ཡག་དགའ་པོ་མེད་ལ་ནི་དེ་འདྲའི་སྐད་ཆ་དྲིས་པ་ཡིན་ན་མི་སུན་གི་རེད་བ། ང་ནི་ང་ཡི་རྒྱབ་ཕྱི་སུན་གི་ཡོད། 白色的怎么样？白色的哎。白色的那个的话，白色的那个这样的东西ཐོག་ལ་ཡག་པོ་ཞེ་པོ་ཅིག་ཕན་ཐོགས་རེད། 但是 ཁྱེད་རང་备孕རང་བྱེད་མཁན་ཡིན་སོང་ན 你就去用它。你又 རང་རྟག་པར་ཞིག་备孕ནི་བྱེད་དགོས་མ་རེད། 你这次要舍得一点过。དེ་ནས་ཁྱེད་རང་ཚོ་སྤུ་གུ་ཁོག་ཚར་སོང་ན་ཨ་ནི་ཨེམ་ཆི་གིས་ཁྱེད་རང་ཚོ་ལ་ཡ་叶酸སྤྲད་ཀྱི་རེད། 叶酸 དང་དེ་ཚོ་སྤྲད་དུས་ཙམ་པ་ཡག་པོ་བྱས་བཟོ་གནང་ཨ། འོ་རེད་འོ་རེད་ས། 对吧？འདུག་སེ་རེད། 男人都是喜欢在外面待一会儿。ཁོ་རང་ཚོ་ག་ཏོ་ཟེར་ན་དངོས་གནས་སེམས་ནང་ལ་ཡ་ལི་རེ་ཅིག་ཡོད་ན་མི་ཐ་མག་རེ་ཅིག་འཐེན། ཨ་ཕ་གི་ལ་ཡ་གཞས་རེ་ཅིག་ཉན། ཕ་གི་ལ་ཡ་སྐད་ཆ་རེ་བཤད་ཅིག་ཡང་释放བྱེད་དགོས་ཡོད་ཀྱི་རེད་བ། འོ་ལི་ཅེ། 你们你看，毕竟他一整天都在送货。胆汁不正常的用什么好噻？གལ་སྲིད་ཁྱེད་རང་ཚོ་གི་胆汁དེ་མཉམ་འབྲེལ་ཡག་པོ་མི་འདུག་པ་ཡིན་ན་ཁྱེད་རང་ཚོ་དེ་རང་བེད་སྤྱོད་གཏང་དགོས་རེད། 胆汁མཉམ་འབྲེལ་མེད་པ་ཡིན་ན་དེ་བེད་སྤྱོད་བཏང་དང་ཡག་ཤོས་རེད། 胆汁མཉམ་འབྲེལ་མེད་མགྱོགས་དང་དེ་ནས་胆汁སླེབས་དུས་ཙམ་པ་ན་ཚ་བཏང་མཁན་བུ་སྣོད་ཀྱི་ནང་ལོགས་ལ། ནང་དུ་ཡོང་མགྱོགས་གཅིན་སྙི་ཡོང་མགྱོགས། དེ་ནས་ག་ཏོ་ཟེར་ན་མི་མོ་ལ་ཡོང་མགྱོགས་དེ་ཚོ་ཡིན་སོང་ན་དེ་རང་བེད་སྤྱོད་བཏང་། བུ་སྣོད་ཀྱི་ནང་ལོགས་ལ་ཆུ་བསགས་བྱས་དེ་ཚོ་གང་ག་ཡར་སྐྲངས་བྱས་དབབ་བསྡད་མགྱོགས་དེ་འདྲ་ཡོད་སོང་ན་དེ་བེད་སྤྱོད་བཏང་དགོས་རེད། གདོང་སྒང་ལ་ཡ་ག་ཏོ་ཟེར་ན་ཤ་སྐྱི་དག་ཡག་མེད་མགྱོགས་དེ་འདྲ་ཡོད་སོང་ན་དེ་བེད་སྤྱོད་བཏང་དགོས་རེད། དེ་མཉམ་པོ་འཚོ་བཅུད་ཅིག་ཡོད་རེད། དེ་ཡིན་གཅིག་མིན་མཉམ་པོ་ཟ་དགོས་རེད། ཧ་གོ་སོང་ཨ། ད་ང་རང་ཚོ་གི་དཀར་པོ་དེ་གི་དེ་ཡིན་སོང་ན་ང་རང་ཚོ་གི་ཁྱེད་རང་ཚོ་འོ་ལ་ཡ་用完了是吧？好不好用？手上有管子ཟེར་ན། ཨ་ལས། དེ་ལ་ཡ་ཁབ་བླུགས་བྱེད་རྒྱུ་དེ་ཚོ་就要去用那个རེད་ཅེ། བུ་སྣོད་ཀྱི་ནང་ལོགས་ཁྱེད་རང་ཚོ་གཉན་ཁ་ཡོད་མགྱོགས་དང་དེ་འདྲ་ཡོད་སོང་ན་ཡང་ཁྱེད་རང་ཚོ་དེ་བེད་སྤྱོད་བཏང་། ལུས་འབྲེལ་བྱེད་དུས་ཙམ་པ་ཚོར་སྣང་མེད་མགྱོགས་ལ་སོགས་པ་ཆུ་མེད་མགྱོགས་ལ་སོགས་པ་འོ་ལ་ཡ་སྐམ་ཐག་གེ་བསྡད་དེ་ཉེ་དེ་ཚོ་ཡིན་སོང་ན་འོ་དེ་བེད་སྤྱོད་བཏང་དགོས་རེད། ཧ་གོ་སོང་ཨ། འོ་འདུག་སེ་བྱས་བྱས་ང་རང་ཚོ་གི་ད་དོ་དགོང་དགོང་ན་ང་རང་ཚོ་གི་བཙོང་གནས་ལས་ཁྱེད་རང་ཚོ་གོང་མཐོ་པོ་རེད། ཁྱེད་རང་ཚོ་5པའི་གི་ཚེས་པ་20ལ་ཁྱེད་རང་ཚོ་ལ་ཡ་བྱེད་སྒོ་ཡོད་རེད་བ། དེ་དུས་ཙམ་པ་ཤོག་དང་། 胆汁3天就没有了正常吗ཟེར། 胆汁ཉི་མ་གསུམ་ལས་མེད་པ་ཡིན་ན་ཁྱེད་རང་ཚོ正常ཞེ་དྲག་མ་རེད་ད། 胆汁ཉི་མ་ག་ཏོ་ཟེར་ན་至少ག་ཏོ་ཟེར་ན་ཉི་མ་བཞི་དགོས་ཀྱི་རེད། ཉི་མ་དང་པོ་ལ་ཉུང་ཉུང་། ཉི་མ་གཉིས་པ་ལ་ག་ཏོ་ཟེར་ན་མང་ཙམ། ཉི་མ་གསུམ་པ་ལ་མང་ཙམ། ཉི་མ་བཞི་པ་ལ་ཡ་ག་ཏོ་ཟེར་ན་ལས་གཅིག་བྱས་བཞི་པའི་གི་དགོང་དག་དེ་བ་ལ་ཆད་པ་ཡིན་ན་那就是正常རེད། ཧ་གོ་སོང་ཨ། 从小就是这个样子噻。但是量稍微少了一点点，但是ག་ཏོ་ཟེར་ན没有什么，ཁྱེད་རང་ཆུང་ཆུང་སྒང་ནས་དེ་འདྲ་ཡིན་སོང་ན没有什么大碍，但是ག་ཏོ་ཟེར་ན还是要少了一点点རེད། དངོས་གནས་སུ་ཡོད་ད། ཡིན་ནའི་ལས་胆汁ཟེར་ཡ་དེ། 胆汁ཟེར་ཡ་དེ་ཉི་མ་ག་ཏོ་ཟེར་ན་བཞི་ནས་ཉི་མ་ལྔ་གི་བར་དུ་ལ་ཡ་正常ཚ་ཤོས་རེད། དེ་ནས་ག་ཏོ་ཟེར་ན་ཁ་ཅིག་ཡིན་སོང་ན་བདུན་གཅིག་ལས་ཉེ་སོར་ད། ཁ་ཅིག་ཡིན་སོང་ན་ཉི་མ་བཅུ་གྲངས་དུ་འདྲ་ཕོ་ཉེ་འདུག་བ། 这个也不好རེད་ད། ཁ་ཅིག་གིས་ང་胆汁ཞེ་པོ་ཡོད་ཟེར་གི་འདུག་བ། 胆汁མང་པོ་ཡོད་དུས་ཙམ་པ་དགའ་གི་འདུག་བ། 其实也不是这样。胆汁留的太多了的话，ཡང་ང་རང་ཚོ་ག་ཏོ་ཟེར་ན་གཟུགས་པོའི་ནང་གི་ཁྲག་མ་སྙོམས་པ་གི་ན་ཚ་དང་དེ་འདྲ་རྒྱབ་ཀྱི་རེད་ད། ཆམ་པའི་གི་སྨན་ཟས་དེ་དུས་ཙམ་པ་ཏོག་ཐལ་བེད་སྤྱོད་བཏང་ཡོད་རེད་པས། 咳得有点厉害ཟེར། ཏོག་ཐལ་བེད་སྤྱོད་བཏང་ན་སྣང་བ་ཅི་ཡོད་མ་རེད། ཏོག་ཐལ་གི་ད་དུང་ཁྱེད་རང་ཚོ་མོ་ཆི་མོ་ཆོས་བུ་བྱས་དེ་ལས་ཕན་ཐོགས་ཀྱི་རེད། 今天不是5月15号吗ཟེར། མར་ད་5པའི་གི་ཚེས་པ་20བྱས། 5པའི་ཚེས་པ་20还有5天ཉི་མ་ལྔ་རང་ལྔ་འདུག་ཁྱེད་རང་ཚོ་ང་ད་到时候ངས་ཁྱེད་རང་ཚོ་བྱེད་སྒོ་བྱེད་དགོས། སྐུ་མཁྱེན་སྐུ་མཁྱེན་མགོ། དེ་རིང་དང་སང་ཉིན་བྱེད་སྒོ་བྱས་པ་ཡིན་ན་ང་རང་ཚོ་གི་རྒྱུ་མ་གཙང་སེལ་བྱེད་ཡ་སྒུག་དེ་ཉིན་ཆོག་ཏོ་ཡོད་རེད། དེ་སླེབས་མ་སོང་། དེ་ནས་ང་རང་ཚོ་གི་ཐང་བུད་མེད་ཀྱི་གཟུགས་པོ་གསོ་ཡ་བུ་བུ་མོ་གི་གཟུགས་པོ་གསོ་ཡ་ཞིག་འདུག་བ། གཟུགས་པོ་གསོ་ཡ་གི་ཐང་དེ་སླེབས་མ་སོང་ཅེ། ཐང་མི་གང་ག་ཞེ་པོ་སྒུག་བྱས་བསྡད་ཡོད་རེད། སྙིང་རྗེ་ད། ཐང་དགོས་ཟེར་མཁན་རྐྱང་རྐྱང་ཡིན། དངོས་གནས་དྲང་གནས་ཐང་དང་ག་རེ་ཟེར་སོང་ན་འདི་དགོས་ཟེར་མཁན་རྐྱང་རྐྱང་། 以前有四五天是大部分3天是正常的吗ཟེར། ད་ག་ཏོ་ཟེར་ན 最好最好你能ད་སོ་སོ་གི་ལྟོས་དང་ཆ་འདྲ། 我这个怎么跟你说嘛？最好最好ངས་ད་ལྟ་ངས་རང་ལ་ཡ་正确གི་ད་གང་གི་ངས་ད་གིན་རང་ལ་ལབ་ཡིན་པ་ཆ་འདྲ། གཉིས་ལ་ཆ་འདྲ། 爱你爱你། ད་གཅིག་ལབ་ཚོད་དུས་ཙམ་པ་ཡ། ཁོང་ཚོ་ཡིན་འདྲ་ཟེར་གི་ད། ཉི་མ་དང་པོ་ལ་ཉུང་ཉུང་བྱས། ཉི་མ་གཉིས་པ་ལ་མང་ཙམ་བྱས། ཉི་མ་གསུམ་པ་ལ་མང་ཙམ་བྱས། ཉི་མ་བཞི་པ་སླེབས་དུས་ཙམ་པ་ཞོགས་ཀས་སླེབས་སུ་ཡོད་པ་བྱས། དགོང་དག་དེ་བ་ཆད་པ་ཡིན་ན། 这个比较正常རེད་བྱས། 明白吗？你现在除了这个单词以外，没有其他任何的问题吗？没有其他的任何的问题的话，ཁྱེད་རང་ག་རེ་ཟེར་ན་到时候扶肝汤དེ་བཏུང་། དེ་ནས་ག་རེ་ཟེར་ན་暖宫贴གང་མང་སྦྱར་དང་། ཕན་གི་འདུག་པས་ལྟོས་དང་། 你没有什么其他的问题的话。5月20号ལ་ཡ་ཧུ་ཏན་ཡོད་རེད་པས་ས། ཧུ་ཏན་ཆེན་དུ་ཧུ་ཏན་5月20号ལ་ཡ་སྤྱིར་བཏང་ནས་དེ་བྱེད་ཐུབ་མ། 上次我给你们看的是样品。上次我给你们看的是样品，我ག་རེ་ཟེར་ན་ང་རང་ཚོ་གི་这次618的时候，主播གི་ཚེས་པ་18ལ་ཡོད་ད། 618的时候有啊，618的时候有。དྲུག་པའི་གི་ཚེས་པ་18ལ་ཡོད་ད། ཁྱེད་རང་ཚོ་ལ་ཡ་ག་རེ་ཟེར་ན་ཧུ་ཏན་དང་ཆབ་ཚང་ལོ་ངས་ཁྱེད་རང་ཚོ་到时候ཁྱེད་རང་ཚོ་ལ་སྲུང་དགོས་ཨ། 完蛋了。 阿妈，等我明天穿什么？我明天穿的衣服没有。 དེ་འདྲས་རེད། དགོང་དག་ཁ་བསྡད་མ་ཚུགས་པ་རེད་བ་ད། 还好这个毛巾刚刚就洗了，擦擦完桌子，我要把它洗得干干净净。 གདོང་སྒང་ལ་ཡ་ག་རེ་ཟེར་ན་从小就有ས། གལ་སྲིད་ཁྱེད་རང་གདོང་སྒང་ལ་ཡ། གདོང་སྒང་གི་ག་རེ་ཟེར་ན་ཤ་སྐྱེས་དེ་གའི་མོ་ནད་ཀྱི་ན་ཚའི་རྐྱེན་གྱིས་ཡིན་ན་ཁྱེད་རང་ཚོ་དེ་ད་ཡག་ཐོག་ལ་ཡ་དེ་བེད་སྤྱོད་བཏང་ད་ཡག་ཤོས་རེད། གལ་སྲིད་ཁྱེད་རང་གདོང་སྒང་གི་ཤ་སྐྱེས་དེ་གའི་གང་ག་ལོ་ག་རེ་ཟེར་ན་ཉི་མའི་གི་ཉི་བཀྲ་འཐེན་རྒྱུ་དེ་འདྲ་ཡིན་སོང་ན་དེ་བེད་སྤྱོད་བཏང་ན་ལས་ཁྱེད་རང་ལ་ཕན་ཐོགས་ཀྱི་མ་རེད། 这个你先要想清楚前ཧ་གོ་སོང་ཨ། ཁྱེད་རང་གི་སྤྱིར་བཏང་ནས་ག་རེ་ཟེར་ན་གལ་སྲིད་མོ་ནད་ཀྱི་ན་ཚ་གི་རྐྱེན་གྱིས་ཡིན་སོང་ན་ཁྱེད་རང་རྒྱུན་རིང་ཙམ་བེད་སྤྱོད་བཏང་དང་། རྒྱུན་རིང་ཙམ་བེད་སྤྱོད་བཏང་དང་། 你一个月ཟླ་བ་རེ་རེ་དང་རེ་རེ་དང་ག་རེ་ཟེར་ན་ཏན་ཚ་དུ་ཚ་དུ་འགྲོ་གི་རེད། ཏན་ཚ་དུ་ཚ་དུ་འགྲོ་གི་རེད། ཧ་གོ་སོང་ཨ། ཨ་ཉི་མ་ཨ་ཉི་མ། ད་ནི་གང་འོ་ཧྲོལ་མ་འོ། ང་དགོང་དག་སླེབས་དུས་ཙམ་པ། ཞིབ་ཅིག་ཟ་དགོས་ཀྱི་བྱས། གཅིག་ཟ་ཉེ་འགྲོ་གི་གཅིག་ཟ་ཉེ་འགྲོ་གི་不知道为什么。 དེ་ནས། ང་རང་ཚོ་གི་ག་རེ་ཟེར་ན་བུ་སྣོད་གཙང་སེལ་བྱེད་ཡ་ཡིན་སོང་ན་དངོས་གནས་དྲང་གནས་ཀྱི་བུ་སྣོད་གཙང་སེལ་བྱེད་ཡ་དེ་ཡིན་སོང་ན་ད་ལྟ་ང་རང་ཚོ་གི་ཁྱོན་ཡོངས་ལ་ཡ་སྐད་གྲགས། 昨天我昨天两次感冒像水一样，到第四天的时候就这样效果吸收的好吗？今天我排了褐色的物，吸收的特，དེ་ཁྱེད་རང་གི་ག་རེ་ཟེར་ན་དེ་吸收ཡག་པོ་ཞིབ་ཅིག་བྱས་པའི་རྟགས་རེད་ད་བྱས་ན། 吸收ཡག་པོ་ཞིབ་ཅིག་བྱས་པའི་རྟགས་རེད། 不然的话有些ག་རེ་ཟེར་ན་ཉི་མ་བཞི་ཙམ་ནང་ལོགས་ལ་褐色的སྟོན་ཐུབ་ཀྱི་མ་རེད་ད། དེ་ནས་ག་རེ་ཟེར་སོང་ན་ཁྱེད་རང་མུ་མཐུད་བྱས་མུ་མཐུད་བྱས་བེད་སྤྱོད་བཏང་ཤོག་ཨ། 不要以为ག་རེ་ཟེར་ན་ད་ལྟ་褐色སྟོན་ཚུལ་དུས་ཙམ་པ་再过个几天褐色དེ་གའི་ཆ་ཚང་མར་སྟོན་ཚུལ་ཙམ་པ་又会出来其他的样式啊。དེ་ནས་ག་རེ་ཟེར་ན་ཁྱེད་རང་རྒྱུན་འཁྱོངས་བྱས་བྱས་བེད་སྤྱོད་བཏང་གནང་ཤོག་ཨ། ཆིང་ལགས་ཧ་གོ་སོང་ཨ། 前面的时候ང་རང་ཚོ་གི་ཆུའི་བཟོ་ལྟ་དེ་འདྲ་སྟོན་དུས་ཙམ་པ་ཁྱེད་རང་ཚོ་གི་བུ་སྣོད་ཀྱི་ནང་ལོགས་ལ་ད་ལྟ་ང་ཚོ་གི་བུ་སྣོད་ཀྱི་ཚང་རེ་གི་ནང་ལོགས་ལ་ད་དེ་ནས་ག་རེ་ཟེར་ན་བུ་སྣོད་ཀྱི་ནང་ལོགས་རྩ་ལམ་གྱི་ནང་ལོགས་རྩ་སྦུག་གང་ག་ཆུ་གིས་གང་ནས་འགྱོ། ཆུ་གིས་འགག་དེ་འགྱོ། དེ་ནས་ག་རེ་ཟེར་ན་བུ་སྣོད་ཀྱི་ཚང་རེ་ནང་ལོགས་ཆུ་བསགས་བྱས། ང་རང་ཚོ་ག་རེ་ཟེར་ན་སྐེད་པ་སྦོམ་པོ་ཞེ་པོ་ཆགས། གྲོད་ཁོག་ཐོ་ལོག་ཁོ་ལོག་ཆགས་དེ་འགྱོ། དེ་ཚོ་ཡག་པོ་ཞེ་པོ་ཅིག་ཕན་གི་འདུག་བ། རྒྱུ་མཚན་འོ་འདུག་ཟེར་ད་ཅུ་ཀྲེན་ཨ། ཁྱེད་རང་ཚོ་གི་མཐོང་གི་འདུག་བ། ད་ལྟ་ཕིང་ཅག་ཡིན་སོང་ན་མཐོང་གི་འདུག་བ། འོ་འདུག་ཟེར་རེད། དེ་མ་ཚད་པའི་གི་ང་རང་ཚོ་ག་རེ་ཟེར་ན། དེ་ཡིན་སོང་ན་ང་རང་ཚོ་གི་དེ་གི་ཡིན་སོང་ན་ང་རང་ཚོ་གི་མོ་ནད་ཀྱི་ན་ཚ་སྤྱིར་བཏང་ནས་ང་རང་ཚོ་གི་ནང་ལོགས་ལ་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་དེ་འདྲ་ཡོད་པས། ལུས་འབྲེལ་བ་བྱེད་དུས་ཙམ་པ་ཁྲག་ཐོན་ཡོང་མཁན་དེ་འདྲས། ལུས་འབྲེལ་བྱེད་དུས་ཙམ་པ་ཁྲག་ཐོན་ཡོང་མཁན། དེ་ནས་ག་རེ་ཟེར་ན་གཅིན་པ་བཏང་དུས་ཙམ་པ་གཅིན་པ་དམར་མོ་ཆགས་བསྡད་མཁན། དེ་ནས་ག་རེ་ཟེར་ན་ཏིག་ཏིག་ང་ཚོ་ཁྲག་ཏིག་ཏིག་ཐོན་ཡོང་མཁན། 不规则性གི་ཁྲག་ཐོན་ཡོང་མཁན་དེ་འདྲ་ཡིན་སོང་ན་ཡག་པོ་ཞེ་པོ་ཅིག་ཕན་ཐོགས་རེད། དེ་ནས་ག་རེ་ཟེར་ན་བུ་སྣོད་ཀྱི་ནང་ལོགས་ལ་རྨ་བརྒྱབ་དེ་འགྱོ་རིམ་པ་དང་པོ་གཉིས་པ་གསུམ་པ་ཟེར་ཡོད་རེད་བ། མི་མོ་ལ། འོ་ཡ་དེ་ཡིན་སོང་ན་ཡག་པོ་ཞེ་པོ་ཅིག་ཕན་ཐོགས་རེད་ཁྱེད་རང་ཚོ། དེ་ནས་ག་རེ་ཟེར་ན་ཁྱེད་རང་ཚོ་གཙོ་བོ་ནང་གི་གཙོ་བོ་དེ་ང་རང་ཚོ་གི་མི་ཁ་ཤས་ཀྱིས་དེ་འདྲས་ཟེར་གི་འདུག་བ། ཨ་ཅག་རྒན་ལགས་ན་ཚ་དེ་གས་ལ་ཕན་ཐོགས་དུས་ཙམ་པ་ཨ་ནི་ང་ནམ་རྒྱུན་འོག་དེ་ཡ་ཟབ་ར་ལངས་ཡ་དང་དྲི་མ་ཁ་ཡ་དང་དེ་ཚོ་ལ་ཡ་ཕན་ཐོགས་ཀྱི་འདུག་བས་ཟེར་གི་རེད་བ། དེ་ཚོ་ལ་ཕན་བརྒྱ་ཆ་100ཐམ་པ་ཐོགས་རེད། དེ་ཚོ་མིག་བཙུམ་བྱས་ཁྱེད་རང་ཚོ་ག་རེ་ཟེར་ན་ཉི་མ་དང་པོ་གཉིས་པ་གསུམ་པ་བེད་སྤྱོད་བཏང་དུས་ནས་ལམ་སང་ཧ་གོ་གི་རེད། ཁྱེད་རང་ཚོ་གི་དྲི་ངན་དང་ཁྱེད་རང་ཚོ་གི་འོག་དེ་ཡ་ག་རེ་ཟེར་ན་རློན་པ་ཆགས་དེ་ཉེ་སོར་དང་མ་བདེ་བ་བྱས་དེ་ཉེ་དེ་ཚོ་ལམ་སང་ཁོས་ཐག་གཅོད་བྱེད་ཐུབ་རེད། གཙོ་བོ་ནང་གི་གཙོ་བོ་དེ་ང་རང་ཚོ་གི་བུ་སྣོད་ཀྱི་ནང་ལོགས་ལ་ག་རེ་ཟེར་ན་པགས་པ་སྲབ་དྲགས་པ་དང་ཟླ་མཚན་མཉམ་འཁྲིད་མེད་མགྱོགས་དང་ཟླ་མཚན་སླེབས་དུས་ཙམ་པ་ན་ཚ་གཏོང་ཡོང་མཁན་དང་དེ་ཚོ་ཡག་པོ་ཞེ་པོ་ཅིག་ཕན་ཐོགས་རེད་ད། ཧ་ཟོ་ཝེ་བུ་ཝེ་ཙའི་དོན་ནང་ལྟོས། ནང་ཡིན་སོང་ན་ང་རང་ཚོ་ག་རེ་ཟེར་ན་ད་ང་རང་ཚོ་ནང་ཟེར་དུས་ཙམ་པ་ཧ་གོ་མ་རེད་བ། ཇི་རེ་དངོས་གནས་དྲང་གནས་བྱས་པ་ན་འདུག་ཟེར་བྱས་ཡར་འབུ་རུ་འབུ་རུ་བཟོ་འདྲ་བྱས་བྱས་ཡར་སྐྲངས་དེ་ཡོད་དེ་འདྲ་རེད་ན་ཚ་དེ་ཧ་གོ་སོང་ཨ། བྱས་ཙང་ག་ཅིག་དེ་ཚོ་ཡིན་སོང་ན་མུ་མཐུད་བྱས་བེད་སྤྱོད་བཏང་ཤོག་ཨ་ཆེན་དང་། ཧ་གོ་སོང་ཨ། ཤིང་བ་ཉིད་ག་རེ་ཟེར་ན་ཁྱེད་རང་གི་上次疗程ག་ཚོད་ཉོས་པ་རེད། 疗程གསུམ་ནས་དྲུག་གི་བར་དུ་ལ་བེད་སྤྱོད་བཏང་ཚུལ་དུས་ཙམ་པ་ནི་ཁྱེད་རང་སྨན་ཁང་ནང་བརྟག་དཔྱད་བྱེད་ག་ཕྱིན་བྱས་ཁྱེད་རང་གི་ནང་དེ་གའི་ག་ཚོད་དྲག་འདུག་ལྟོས་ཨ་ཆེན་དང་། ཁྱེད་རང་ཚོ་སྐད་ཆ་ག་རེ་དྲི་ཡ་ཡོད་ཟེར་ན་དོ་དགོང་གང་ལ་སྐད་ཆ་ཡག་པོ་དྲིས། ལྔ་པའི་གི་ཚེས་པ་20ལ་ང་རང་ཚོ་ཁོ་བྱེད་དགོས་ཡོད་རེད་ད། ཁ་ཅིག་གིས་ད་ནི་ང་སྐད་ཆ་དྲིས་འདུག་ལྟོས་ཧྲ་ཆེན་ཟེར། 596རེད། 疗程གཅིག་ལ་དེ་ཚོ་ཅ་ལག་普通གི་ཅ་ལག་མ་རེད། 高端གི་ཅ་ལག་རེད། ཅ་ལག་ཡག་ག་ཤ་སྟག་རེད། གད་སྙིགས་ཀྱི་ཅ་ལག་དེ་འདྲ་མ་རེད། གོ་སོང་ཨ། ང་ནི་དངོས་གནས་དྲང་གནས། ཨ་ནི་ཁྱེད་རང་ཚོ་སྐད་ཆ་འདི་མ་ཟད་པའི་གི་ད་ནི་ང་རང་ཚོ་གི་ཕྲུ་གུ་ཁ་ཅིག་གི་འདི་བྱུག་དུས་ཙམ་པ་འདི་ང་རང་ཚོ་གི་འདི་མ་ལྟ། ག་བ་ཕྱིན་སོང་། འདི། ཕྲུ་གུ་ཁ་ཅིག་གི་འདི་བྱུག་འོག་ལ་ཡ་བྱུག་བྱེད་དུས་ཙམ་པ་ཡག་པོ་ཞེ་པོ་ཅིག་ཕན་གི། འབུ་རུ་དོན་དེ་འགྱོ་ཐོ་བ་དོན་དེ་འགྱོ་དེ་ནས་འོག་ལ་ཡ་སྐྲངས་ཡོད་མཁན་དེ་ཚོ་ཡག་པོ་ཞེ་པོ་ཅིག་ཕན་གི་འདུག་ཟེར་གི་འདུག་ཨ། བུད་མེད་ཡར་བླུགས་ཚར་དུས་ཙམ་པ་གཉན་ཁ་མེད་པ་བཟོ་ཡས་ཁོ་ལ་ཡང་སེ་ངས་ཁོ་གི་བཏང་གི་འདུག་ཨ། དེ་ཡིན་སོང་ན་ང་རང་ཚོ་གོང་ཁེ་ཡོད་རེད་པ། གོང་ཁེ་དེ་ཡིན་སོང་ན་ཡང་ཕན་ནུས་ཉུང་བ་ཡོད་རེད། ཡིན་ན་ལས་ཁྱེད་རང་ཚོ་ལ་ཡང་གཉན་ཁ་དང་ལུས་འབྲེལ་གྱི་ཚོར་སྣང་ཡག་པོ་འོག་ལ་དམ་དུ་བཏང་དགོས་ཡོད་མཁན། གཉན་ཁ་མར་བཅག་དགོས་ཡོད་མཁན། འབུ་ཕྲ་བསད་དགོས་མཁན། དྲི་ངན་སེལ་དགོས་ཡོད་མཁན། དེ་འདྲ་ཡིན་སོང་ན་ཁོ་བེད་སྤྱོད་བཏང་ན་འགྲིག་གི་རེད། གོང་མཐོ་པོ་དེ་བེད་སྤྱོད་བཏང་དགོས་མ་རེད། གཙོ་བོ་ཁྱེད་རང་ཚོ་ནད་རྟགས་ཡོད་པ། གདོང་དཀར་པོ་ཆགས་དགོས་ཡོད་པ། སྐེད་པ་ཕར་འགྲོ་དགོས་ཡོད་པ། གདོང་འོད་མདངས་ཚུར་སླེབས་དགོས་ཡོད་པ། གཟུགས་པོ་ལ་ཡང་ཕན་ཐོགས་དགོས་ཡོད་ན་འོ་དེ་བེད་སྤྱོད་བཏང་དགོས་རེད། དེ་འཚོ་བཅུད་དེ་བེད་སྤྱོད་བཏང་དགོས་རེད། ཧ་གོ་སོང་ཨ། སྤུ་གུ་འཁོར་དགོས་ཡོད་མཁན་དང་ཟླ་མཚན་མཉམ་འབྲེལ་བྱེད་དགོས་ཡོད་མཁན་དོ་འདུག་ཟེར་དང་། མེ་གི་ཊ་མིན་ཅ་ལག་གང་གའི་ག་རེ་འདུག་ཟེར་ན་ཕན་ནུས་འདྲ་གི་མ་རེད་ལབ་ན་ཁྱེད་རང་ཚོ་ལ་ཡ་ག་རེ་འདུག་ཟེར་ན་འགྲེལ་བཤད་རྒྱབ་སྟངས་འདྲ་གི་མ་རེད། 不然的话 ཅ་ལག་སྣ་ཁ་གཅིག་གིས་གང་ན་ཚ་གང་ག་ལོག་ལ་ཕན་འགྲོ་མཁན་དེ་འདྲས་ཉུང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 ་རེད། 我跟你们说说实话。 དེ་མཉམ་པོ་ལ་ཡ་ད་དུང་འཚོ་བཅུད་ཞིག་འདུག་བ། འཚོ་བཅུད་ཟེར་དེ་གི་ངོ་གདོང་དཀར་འགྲོ་ཡ་ཡག་པོ་ཞེ་པོ་ཅིག་ཕན་གི་འདུག་ཟེར་འདུག་བ། ཆམ་པ་རྐང་གཅིག་ན་གི་མི་འདུག་ཟེར་འདུག་བ། མི་གང་གས། དེ་འདྲ་རེད་ད། ད་ཡིན་ན་དཀོན་མཆོག་མཁྱེན། ཞོ་གཉིས་ཐམ་པ་བཏུངས་སོང་། བུ་སྣོད་ཀྱི་ནང་ལོགས་ལ་ཆུ།